ག་ཞུ་དགོས་རེད། དགེ་བཤེས་གྲགས་པ་སྟོབས་རྒྱལ་ལགས་ནས་ཨ་ནི་སེམས་ཁམས་རིག་པའི་སྐོར་ལ་གསུང་བཤད་གནང་རྒྱུ་དང་། དེ་ལ་མི་མང་གིས་ཨ་ནི་བགྲོ་གླེང་མཉམ་ཞུགས་གནང་རྒྱུ་དེ་འདྲ་འདུག་བ། བྱས་ད་དགེ་བཤེས་གྲགས་པ་སྟོབས་རྒྱལ་ལགས་ཆ་རབ་བཞག་པ་ཡིན་ན། ད་རྒྱབ་ལྗོངས་ཀྱི་ལོ་རྒྱུས་རུ་ད་རྒན་རིན་པོ་ཨ་ནི་ཞུ་ཡའི་དུས་ཚོད་ད་ཏག་ཏག་འདང་མ་སོང་། རྒན་ལགས་ལ་དགོངས་སེལ་ཞུ་ཡ་ཡིན། ད་དགེ་བཤེས་གྲགས་པ་སྟོབས་རྒྱལ་ལགས་ད་འབྲས་སྤུངས་བློ་གསལ་གླིང་ང་ལ་གྲྭ་ཚང་གཅིག་པ་ཆགས་བསྡད་ཡོད། ཨ་ནི་དགེ་བཤེས་བགྲེས་པ་བགྲེས་པ་ཅིག་རེད། ད་ཕྱག་དཔེ་ནི་རྒན་ལ་གསུང་དགོས་ཡོད་མ་རེད། ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ད་ཅིག་ང་རང་ཚོའི་གི་ཨ་ནི་ནང་དོན་རིག་པའི་གཞུང་ལུགས་རེད། ད་དེ་ཚོ་ལ་དཔེ་ཐོས་བསམ་ད་ཧང་སང་ཡང་ད་དཔེ་མཁྱེན་རྒྱ་ཆེན་པོ་ཡོད་པ་ཅིག་རེད། ཨ་ནི་བྱས་ཙང་ད་དགེ་བཤེས་ལགས་ཀྱི་མི་ཚེ་གང་ཚང་ཉམས་མྱོང་འདྲ་པོ་ཅིག་ད་ཨ་ནི་ཕྱི་རྒྱལ་གྱི་ད་སློབ་ཕྲུག་མང་པོ་དང་ཨ་ནི་ཆོས་ཚོགས་དང་དེ་ཚོ་མང་པོ་ཅིག་ལ་ད་གནང་བའི་ད་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་པ་སོང་ཙང་། ཨ་ནི་དེ་ནས་མར་མང་ཚོགས་ལ་ཡ་ཨ་ནི་སེམས་ཁམས་རིག་པའི་སྐོར་ལ་ད་མར་བཀའ་སློབ་གནང་ཡ་སོང་ཙང་། འོ་དེ་ཚོའི་ཐོག་ལ་ད་དགེ་བཤེས་ལགས་ཨ་ནི་འཇུག་བདེ་པོ་དང་ཕ་ཨ་ནི་ཅིག་དོན་དག་འགྲིག་པོ་རེ་འགན་གསུང་གི་རེད། ཨ་ནི་དེ་ཚོ་མང་ཚོགས་ནས་ཡིན་གཅིག་མིན་གཅིག་ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། ཨ་ནི་སེམས་ཁམས་རིག་པའི་སྐོར་ལ་རེད། ཨ་ནི་མང་ཚོགས་ནས་དེ་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་ད་སྐར་མ་15་མར་གསུང་ཡས་དང་། དེའི་གཞུག་ལ་ཨ་ནི་མང་ཚོགས་ནས་ཨ་ནི་དྲི་བ་དྲིས་ལན་དུ་མཉམ་ཞུགས་གནང་ཡས་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། རེད། ད་དང་པོ་གོང་ས་མཆོག་ལ། གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། མི་མང་ལྷན་རྒྱས་ཚང་མ་ལ། ངས་ད་རེས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་གི་ནང་ཆོས་བགྲོ་གླེང་འདི་སེམས་ཁམས་རིག་པའི་སྐོར་རེད། བརྗོད་གཞི་འདི། རྩ་བའི་ནང་ཆོས་ངོ་སྤྲོད་ཟེར་དེ། དབྱིན་ཇི་ནང་ཡིན་ན་ཨིན་ཊྲོ་ཌག་ཤན་ཟེར་གི་རེད། ཨིན་ཊྲོ་ཌག་ཤན་ཟེར་ནས་དཔེར་ན་མི་འདྲ་བ་ཅིག་མི་གསར་པ་ཅིག་སླེབས་པ་ཡིན་ན། མི་གསར་པ་དེས་མི་མང་ལ་ངོ་སྤྲོད་བྱེད་དགོས་ཡོད་རེད། མི་མང་ལ་ཨིན་ཊྲོ་ཌག་ཤན་བྱེད་དགོས་རེད། མི་དེ་མིང་དེ་འདྲ་རེད། ཕ་ཡུལ་དེ་འདྲ་རེད། ཨ་ནི་སློབ་གྲྭ་དེ་འདྲས་འགྲོ་ཡོད་རེད། སློབ་སྦྱོང་དེ་འདྲས་བྱས་ཡོད་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་དེ་འདྲས་ཞུས་ཡོད་རེད། ཞབས་ཕྱི་ཞུས་པ་ལ་བརྟེན་ནས་སྤྱི་ཚོགས་ནང་ལ་གྲུབ་འབྲས་དེ་འདྲས་ཐོན་ཡོད་རེད། དཀའ་ངལ་དེ་འདྲས་བསྐྱོན་ཡོད་རེད། སློབ་སྦྱོང་དེ་འདྲས་བྱས་ཡོད་རེད། ལག་ཁྱེར་དེ་འདྲས་ཅིག་ཡོད་རེད། དེ་འདྲས་མི་མང་ལ་གསལ་པོ་ངོ་སྤྲོད་བྱེད་ཐུབ་པ་ཡིན་ན། ཨ་ནི་མི་དེ་གིས་གསུང་བཤད་གནང་བ་ཡིན་ན་རེད། བཀའ་སློབ་གནང་བ་ཡིན་ན་རེད། བཀའ་སློབ་དེ་ལ་ཕྲན་བུ་ཅིག་ཡིད་ཆེས་ཡོད་པ་དང་། འདོད་པ་ཡོད་པ་དང་། ཨིན་ཊ་རེ་སི་ཡོད་པ་སླེབས་ཡོང་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ངོ་སྤྲོད་བྱེད་དུས་སྒང་ལ། ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཡིན་མིན་དེ་ངོ་སྤྲོད་དེ་བྱས་པ་ཡིན་ན། ཨ་ནི་ཚང་མས་ཨ་ལས་ནང་པ་སངས་རྒྱས་པའི་ཆོས་ཟེར་དེ་དེ་འདྲས་ཡིན་པ་འདུག་དེ་ཉམས་ལེན་བྱས་ན་འབྲས་བུ་བཟང་པོ་དེ་འདྲས་སྨིན་གྱི་ཡོད་ས་རེད། སངས་རྒྱས་བཅོམ་ལྡན་འདས་ཡང་ལམ། ས་དང་ལམ་དེ་འདྲས་གཤེགས་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་འདྲས་ཐོབ་བཞག་དེ་ང་རང་ཚོ་གིས་བྱས་པ་ཡིན་ན་ཏན་ཏན་ཐོབ་པའི་གི་གོ་སྐབས་འདུག་ང་རང་ལ་ཡང་ཨ་ནི་ནུས་པ་འདུག་ཕྱིའི་མཐུན་རྐྱེན་ཡང་ཚང་བཞག་ནང་གི་མཐུན་རྐྱེན་ཡང་ཚང་བཞག་ད་ད་རེས་ངས་ནང་ཆོས་དེ་སློབ་སྦྱོང་ཅིག་བྱས་ནས་ཤུགས་ཅིག་བརྒྱབ་པ་ཡིན་ན། ཐོག་བརྩེགས་གཉིས་པ་སྒང་ལ་སླེབས་ས་རེད། བསམ་བསམ་ཅིག་སེམས་ཤུགས་སླེབས་ཀྱི་རེད་བ། འོ་དེ་ལ་ནང་ཆོས་ངོ་སྤྲོད་ཟེར་གྱི་རེད། ད་དེ་རིང་ནང་ཆོས་ངོ་སྤྲོད་ཀྱི་ནང་ནས་ཨ་ནི་བརྗོད་གཞི་དེ་ཝེ་རི་སི་པེ་སི་ཕིག་ཅིག་ཡོད་རེད། ཝེ་རི་སི་པེ་སི་ཕིག་སི་པེ་སི་ཕིག་དེ་ག་རེ་ཟེར་ན། ཨ་ནི་སེམས་ཁམས་རིག་པ་ཟེར་རེད། སེམས་ཁམས་རིག་པ་ཟེར་གྱི་ཡིན་ན་སྤྱིར་བཏང་སའི་ཁོ་ལོ་ཇི་ཟེར་ཏེ། སེམས་ཀྱི་འགྲོ་སྟངས། ད་སེམས་ཁམས་རིག་པ་ཟེར་རེད། སེམས་ཁམས་ཟེར་ཡོད་རེད། སེམས་གཅིག་བྱས་ཁམས་གཅིག་ཡོད་རེད། སེམས་ནི་ང་རང་ཚོ་ཧ་གོ་རེད་བ། སེམས་ཟེར་འདི་ག་འདྲས་ཅིག་ཟེར་ན། སེམས་ཀྱི་ཟེར་འདི་རང་གི་ངོ་བོ་འདི་གློག་སྤར་བ་ནང་བཞིན་གསལ་པོ། བྱ་བ་འདི་ལས་ཀ་འདི་ཕང་ཤན་འདི་ཨ་ནི་ཤེས་པར་བྱེད་པ། མྱོང་བར་བྱེད་པ། མཐོང་བར་བྱེད་པ། རེག་པར་བྱེད་པ། དེ་ཤེས་པ་གི་བྱེད་ལས་དེ་རེད། ཤེས་པ་ཁོ་རང་གི་ངོ་བོ་དེ་ཨ་ནི་གློག་སྤར་བ་ནང་བཞིན་གསལ་པོ་ཅིག་རེད། The natural quality of the consciousness is clarity, and its pure functions is mere knowing, and mere experience. It simply knows without thinking. འོ་དེ་འདྲའི་གི་རྣམ་པར་ཤེས་པའི་སེམས་གཅིག་ལ་ཨ་ནི་རིག་པ་ཡེ་ཤེས་བཞག་ན་འགྲིག་གི་ཡོད་རེད། ད་སེམས་ཁམས་ཟེར་དེ་ག་རེ་ཟེར་ན། སེམས་ཐམས་ཅད་དབྱེ་བ་ག་རེ་བྱས་ན་ཡང་། ད་གཞུང་ཆེན་པོ་བྱེད་ཀྱི་ཡིན་ན་བློ་རིག་བདུན་ཟེར་ཡིན་དེ་དང་སེམས་བྱུང་51ཟེར་ཡིན་མང་པོ་ཞུ་རྒྱུ་ཡོད་རེད། དེ་ཐམས་ཅད་དབྱེ་བ་ཐམས་ཅད་ཀྱི་ཨ་ནི་ཡོང་ས་དེ་ག་ནས་ཡོང་གི་རེད་ཟེར་ན་སེམས་ནས་ཡོང་བ་ཡིན་སོང་ཙང་ཨ་ནི་སེམས་ཁམས་བཏགས་པ་རེད། གསེར་ཡོད་ས་གི་རི་དེ་ལ་ཨ་ནི་གསེར་གྱི་ཁམས་བཏགས་ཀྱི་ཡོད་རེད། བྱས་ཙང་ཁམས་ཁམས་ཟེར་དེ་ཅིག་གླིང་ཆེན་པོ་ཅིག་ལ་གོ་གི་ཡོད་རེད། ང་རང་ཚོ་འཇིག་རྟེན་གྱི་ཁམས་ཆེན་པོ་ཟེར་འདྲ་བོ་དང་། ཨ་ནི་གཞུང་ཆེན་པོ་ནི་ཁམས་གསུམ་ཟེར་ཡོད་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ལེགས་སྦྱར་གྱི་སྐད་ལ་ཁམས་ཟེར་དེ་དྷཱ་ཏུ་ཟེར་བ་རེད། བྱས་ཙང་འདོད་ཁམས་ལ་རཱ་ག་དྷཱ་ཏུ། གཟུགས་མེད་ཁམས་ལ་རཱུ་པ་དྷཱ་ཏུ། གཟུགས་མེད་ཁམས་ལ་ཨ་རཱུ་པ་དྷཱ་ཏུ། ཁམས་གསུམ་ཟེར་བྱས། ད་ང་རང་ཚོ་འགྲོ་བ་མིའི་ད་ལྟ་གནས་ས་གི་ཁམས་དེ་འདོད་ཁམས་ཆགས་བསྡད་རེད། འདོད་ཁམས་ཆགས་དེ་ག་རེ་ཟེར་ན། མི་ལས་འདོད་པ་ཆེ་བ་ཡོད་མ་རེད། མི་ལས་འདོད་པ་ཆེ་ཡོད་མ་རེད། འདོད་པས་ཀྱི་འཇིག་རྟེན་ཕོངས་འགྲོ་གི་ཡོད་རེད། འདོད་པ་མ་ཚིམ་རྐྱང་རྐྱང་ཤུགས་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་སོང་ཙང་ང་རང་ཚོ་འགྲོ་བ་མིའི་གི་ཁམས་དེའི་ནང་ལ་ཨ་ནི་འདོད་ཁམས་ཟེར་རེད། འདོད་པའི་ཁམས། ད་སེམས་ཁམས་ཟེར་དུས་སེམས་ཁམས་ཟེར་གྱི་ཚིག་དེ་གི་གོ་དོན་དེ་ངེས་པར་ཧ་གོ་རེད། སེམས་ཁམས་ཟེར་དུས་ག་རེ་ཟེར་ན། ཨ་ནི་འགྲོ་བ་མིའི་གི་སེམས་ཀྱི་འཕེལ་རྒྱས་དང་བྱེད་ལས། སེམས་ཀྱི་འཕེལ་རྒྱས་དང་བྱེད་ལས་དེ་གིས་འགྲོ་བ་མི་སྒེར་སོ་སོ་གི་སྤྱོད་པའམ་གཤིས་ཀའམ་རང་བཞིན་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད། ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད་ཞིབ་ཚགས་པོ་བསྟན་པའི་ཚད་མ་རིག་པ་གཅིག་ལ་ཨ་ནི་སེམས་ཁམས་རིག་པ་ཟེར་ལབ་པ་རེད། མདོར་བསྡུ་ན། ནང་ཆོས་ནས་བཤད་པའི་སེམས་ཁམས་རིག་པ་ཟེར་དེ་སའེན་སི་གཅིག་ཆགས་བསྡད་རེད། སའེན་སི། སའེན་སི་ནང་ནས་ག་རེ་ཆགས་ཀྱི་རེད་ཟེར་ན་སའི་ཁོ་ལོ་ཇི་ཆགས་བསྡད་རེད། སའི་ཁོ་ལོ་ཇི་དེ་ཡང་སེམས་ཙམ་མ་ཡིན་པའི་སེམས་དང་ཕྱི་རོལ་གྱི་ཡུལ་གྱི་བར་ལ་འབྲེལ་བ་ག་རེ་ཡོད་རེད་དེ་ཞིག་ཡོད་ད། སེམས་དང་ཕྱི་རོལ་གྱི་ཡུལ་གྱི་བར་ལ་འབྲེལ་བ་ག་རེ་ཡོད་རེད། སེམས་དང་ཡུལ་གྱི་བར་ལ་འབྲེལ་བ་ཡག་པོ་ཅིག་ཡོད་ན། ཨ་ནི་ཕྱི་གི་དངོས་པོ་གང་ལོ་ཡིད་དུ་འོང་བ་སྣང་གི་རེད། ཡིད་དུ་འོང་བ་སྣང་ན་ཨ་ནི་ག་རེ་བྱེད་ཀྱི་རེད། ཨ་ནི་ཚོར་བ་བདེ་བ་ཅིག་སྐྱེ་གི་རེད། ང་རང་ཚོ་ད་ལྟ་དེ་མཆོད་པའི་གི་མེ་ཏོག་ཞེ་པོ་བཤམས་ཡོད་རེད། གཅིག་ཕྱོགས་གཅིག་ནས་མཆོད་པ་རེད། ཕྱོགས་གཅིག་ནས་ཌེ་ཀོ་རེ་ཤན་རེད། ཌེ་ཀོ་རེ་ཤན་ཟེར་དེ་མིག་མཐོང་བ་ཙམ་གྱིས་ཨ་ནི་ཡིད་དུ་འོང་བ་ཞིག་མཐོང་སོང་ན། ཨ་ནི་གཞས་འཁྲབ་ན་འཁྲབ་སྙིང་བདེ་པོ། གླུ་བཏང་ན་བཏང་སྙིང་བདེ་པོ། ཁ་ལག་ཟ་ན་བྲོ་ཡོད་དེ། ཁ་ལག་དེ་སྦྱིན་བདག་དེ་མཐོང་ན་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཀུན་སློང་ཡོང་ངེས་ཅིག་ཡོད་རེད། དེ་འདྲས་ཀྱི་ཚོར་བ་བཟང་པོ་སླེབས་ཡོང་ངེས་དེ། སུས་ཀྱིས་གྲོགས་བྱེད་ཀྱི་ཡོད་རེད་ཟེར་ན། སེམས་དང་ཕྱི་རོལ་ཡུལ་གྱི་དངོས་པོ་གཉིས་ཀྱི་རི་ལེ་ཤན་ཤིབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དཔེར་ན། ཁོང་ཁྲོ་དྲག་པོའི་ཐོག་ནས་མེ་ཏོག་སྙིང་རྗེ་པོ་ཅིག་ལ་བལྟ་བ་ཡིན་ན། མེ་ཏོག་དེ་ཡིད་དུ་འོང་བ་སྣང་གི་མ་རེད། མེ་ཏོག་དེ་རླུང་ལངས་ཡ་ཉེན་ཁ་ཡོད་རེད། དེ་སུས་ཀྱིས་བཟོས་རེད་ཟེར་ན། སེམས་དང་མེ་ཏོག་གཉིས་ཀྱི་བར་ལ་འབྲེལ་བ་ཅིག་ཡོད་རེད། དེ་གིས་བཟོས་པ་རེད། སེམས་དེ་ཁོ་རང་ཞི་བདེ་བག་ཕེབས་ཅིག་ཡོད་པ་ཡིན་ན། ལ་དྭགས་ཀྱི་རི་འདྲ་བོ་ཅིག་རྩྭ་རྒྱུན་ནས་མེད་མཁན་ཤིང་རྒྱུན་ནས་མེད་མཁན་ཅིག་བལྟས་ན་ཡང་རི་དེ་དཔེ་ཧ་ཅང་གི་ཡིད་དུ་འོང་བ་ཅིག་སྣང་གི་ཡོད་ད། རི་དེ་བལྟས་ན་ཨ་ཡེ། བློ་བདེ་སིག་སིག་རི་དེ་བཞག་ནས་ང་ཉི་མ་ཁ་ཤས་ཅིག་མ་འགྲོ་ནས་བསྡད་ཆོག་ཨ་བསམ་བསམ་ཅིག་བློ་ཞི་བདེ་བག་ཕེབས་ཅིག་ཡོང་གི་རེད། དེ་རི་གིས་བཟོས་པ་མ་རེད། སེམས་དེ་གིས་བཟོས་པ་མ་རེད། སེམས་དེ་དང་རི་དེའི་བར་ལ་ཨ་ནི་མཐོང་བྱ་དང་མཐོང་བྱེད། Perceived object and the perceiver. Between those two, there is a harmonious relationship. Just because of that relationship, whatever appears to your mind, it appears to your mind as very pleasant and it induces a joyful feeling so that you feel happy. So, བདེ་སྐྱིད་ཐམས་ཅད་ཀྱི་རྩ་བ་ཡང་སེམས་རེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡང་སེམས་རེད། ང་རང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད་དེ། ཡིན་ན་ཡང་སེམས་ངན་པའི་དབང་གིས་ཨ་ནི་སྡུག་བསྔལ་རྐྱང་རྐྱང་ལ་འགྲོ་ཤེས་ཀྱི་རེད། བདེ་སྐྱིད་འདོད་ཀྱི་ཡོད་རེད་དེ། མི་ཤེས་པའི་མ་རིག་པའི་དབང་གིས་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་རྐྱང་རྐྱང་བསགས་འགྲོ་གི་ཡོད། དེ་འདྲའི་རྐྱེན་གྱིས་ང་རང་ཚོ་གི་སེམས་ཀྱི་སྡུག་པོ་བཏང་བ་ལས་ལྷག་སོ་སྡུག་པོ་བཏང་མཁན་ཡོད་མ་རེད། ང་རང་ཚོ་བོད་པ་ཆ་ཤས་ཡིན་ན་རྒྱ་གུང་ཁྲན་འདི་ད་དགྲ་དྭངས་མ་དེ་རེད་འདུག་རོ། རེད་དེ་ཞིབ་ཏུ་ལྟ་གི་ཡིན་ན་ང་རང་ཚོ་སེམས་འདི་དགྲ་དྭངས་མ་དེ་ཆགས་ཡོད་ད། སེམས་ལས་གདུག་རྩུབ་ཆེ་བ་དེ་བཏང་མྱོང་ཡོད་མ་རེད། ཉི་མ་ཤར་ནས་ས་མ་རུབ་བར་དུ་ལ་སྡུག་པོ་བཏང་མཁན་དེ་སེམས་ཀྱིས་བཏང་གི་ཡོད་རེད། ག་འདྲས་བཏང་གི་ཡོད་རེད་ཟེར་ན། དེང་དུས་ཀྱི་ཚན་རིག་གི་ཐོག་ནས་བཤད་པ་ཡིན་ན། སེམས་ལ་ནད་མང་པོ་ཡོད་པའི་ནང་ནས་ནད་གཙོ་ཆེ་བ་དེ་བཞི་ཡོད་རེད། བཞི་དེ་མིང་བཏགས་པ་ཡིན་ན་ལོན་ལི་ནེས་ཟེར་གྱི་ཡོད་རེད། གྲོགས་མེད་གཅིག་པུ་ལྷག་པ་ནང་བཞིན། མི་བརྒྱ་ཕྲག་མཉམ་དུ་བསྡད་དེ་ཡོད་ན་ཡང་སོ་སོ་པའི་ཤིང་ནགས་གཅིག་དཀྱིལ་ལ་གཅིག་པུ་གཡུག་བཞག་ནང་བཞིན་གྱི་སྐད་ཆ་བཤད་རོགས་མེད་དེ་སེམས་གཏིང་ལ་སྐྱོ་ལྷིང་ལྷིང་བསྡད་བསྡད་མཁན་ཅིག་ཡོད་རེད། འོ་འདི་ལ་ལོན་ལི་ནེས་ཟེར་གྱི་རེད། ཡོང་གི་རེད། ཕལ་ཆེར་ཡོང་གི་ཡོད་ཀྱི་མ་རེད། ང་རང་ཚོ་ཡང་གསོལ་ཇ་ཞིམ་པོ་ཅིག་བྱས་ཞལ་པགས་ཞིམ་པོ་ཅིག་རག་སོང་ན་ཡང་ཉམས་བཏང་ས་རོ། དེ་འདྲ་གི་ལོན་ལི་ནེས་ཟེར་འདི་སེམས་ཀྱི་ནད་ཅིག་རེད། ལོན་ལི་ནེས་ཟེར་འདི་ནིའུ་ཡོག་སི་ཊི་ལ་མི་ས་ཡ་བརྒྱད་དགུ་ཅིག་ཡོད་རེད་ད། མི་ས་ཡ་བརྒྱད་ཅིག་ཡོད་རེད། སོ་སོའི་ཁང་པ་ཕྱི་ལོགས་ཐོན་ཕྱིན་ཆད་ལ་མཐའ་འཁོར་རི་གསུམ་དུ་ཨ་ནི་མིའི་སྐད་རྒྱག་མཁན་དང་མི་འགྲོ་ཡིན་སྡོད་ཡིན་དང་དེ་འདྲའི་ཁེངས་བསྡད་ཡོད་རེད་དེ། ཡིན་ན་ཡང་སོ་སོ་སེམས་འདི་ལ་ནད་དེ་ཡོད་པ་ཡིན་ན་ཨ་ནི་you feel very lonely། སེམས་སྐྱོ་ལྷང་ལྷང་། མི་མང་པོ་དཀྱིལ་ལ་སོ་སོ་སེམས་སྐྱོ་ལྷང་ལྷང་དེ་འདྲའི་ངང་ནས་ཉི་མ་ཤར་ནས་ས་མ་རུབ་བར་དུ་དེ་འདྲའི་གནས་བསྡད་མཁན་གྱི་ཨ་ནི་སེམས་ལ་ནད་ཡོད་མཁན་མང་པོ་ཡོད་རེད། ད་ལྟའི་ཆ་ལ་ང་རང་ཚོ་རིག་གཞུང་བཟང་པོ་དང་བོད་ཀྱི་ནང་ཆོས་ལ་བརྟེན་ནས་བོད་རིགས་ཀྱི་ནང་ལ་དེ་མི་སྟོང་ཕྲག་གཅིག་གི་ནང་ནས་གཅིག་སུ་མི་ཤེས་ཡོད་མ་རེད། རིག་གཞུང་བཟང་པོ་མེད་དེ། ད་མགོ་སེར་ལབ་ན་ཡག་པོ་མི་འདུག་མི་མགོ་སེར་ལུང་པ་དེ་ཡང་མི་མགོ་སེར་ལབ་ན་འགྲིག་མི་འདུག་དེ་ཀོ་ཀེ་ཤན་ཟེར། ཁོང་ཚོ་མི་རིགས་དཀར་པོ་དེ་ལ་ཀོ་ཀེ་ཤན། ཡུ་རོབ་ནས་ཚུར་སླེབས་པ་རེད་ད། ལོ་335འི་སྔོན་ལ་ཡུ་རོབ་ནས་ཚུར་ཡོང་མི་རིགས་དམར་པོ་གི་ས་ཆ་དེ་ཕོག་ཨ་ནི་ཁོང་ཚོ་སེ་ལེ་བྷི་རེ་ཤན་བཏང་ཤག་ཐེང་སི་གི་བིང་ཟེར་གྱི་ཡོད་རེད། ཁོ་ཚོ་སེ་ལེ་བྷི་རེ་ཤན་བཏང་ཤག་ཁོང་ཚོ་ད་འགྲིག་ཤག་མི་རིགས་དམར་པོ་དེ་བསད་ས་གཏུབ། བསད་ས་བསད་གཏུབ་ས་གཏུབ་སོང་། ད་ང་ཚོ་དགྲ་མེད། ད་ང་ཚོ་ཐུགས་སྤྲོ་བཏང་ཤོག་ཟེར་ཏེ་སེ་ལེ་བྷི་རེ་ཤན་བྱས་ཤག་འོ་དེ་ལ་དེ་རིང་སང་ཐེང་སི་གི་བིང་ཟེར་གྱི་རེད། བྱས་ཙང་མི་རིགས་དེ་འདྲ་བའི་མི་རིགས་དཀར་པོ་གི་ནང་ལ་ཁོ་རང་ཚོ་ཁྱིམ་ཚང་ནས་བཟུང་སྤྱི་ཚོགས་ནང་ལ་པ་རའི་ཝེ་སི་ཟེར་འདུག་པ་རའི་ཝེ་སི་དེ་ང་གཅིག་པུ་བསྡད་དགོས་ཡོད། ང་གཅིག་པུ་བསྡད་དགོས་ཡོད་ཟེར་དེ་འདྲའི་ཅན་ཅིག་བསྡད་ནས་སེམས་གཏིང་ལ་ལོན་ལི་ནེས་སྡུག་བསྔལ་དེ་སླེབས། དགོས་ཡ་དེ་པ་རའི་ཝེ་སི་གཅིག་པུ་བསྡད་དགོས་ཡོད། ང་ལ་པ་རའི་ཝེ་སི་དགོས། Don't knock my door. Don't ever come to my room. I want to be lonely. ཁོ་ཚོ་བསྡད་ཀྱི་ཡོད་ད། དེ་འདྲ་བའི་ནད་འདི་ནད་གཞི་རྩ་ཆེན་པོ་ཅིག་རེད། ནད་འདི་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་རང་ཤི་རྒྱག་གི་ཡོད་རེད། They commit suicides. རང་ཤི་རྒྱག་གི་ཡོད་རེད། དེ་ནད་གཅིག་རེད། ནང་ཆོས་ནས་མཐུན་པ་ཡོད་རེད་དེ། སེམས་ཁམས་རིག་པ་དེ་ཏག་ཏག་མཐུན་གྱི་ཡོད་རེད། གཉིས་པ་དེ་ཌི་པི་རེ་ཤན་ཟེར་གྱི་ཡོད་རེད། ནད་སྡུག་ཅག་ཞེ་པོ་ཅིག་རེད་དེ། སྨན་དེ་ཡོད་རེད་དེ་ཁབ་སུ་ཁབ་སུ་མ་གཏོགས་རྒྱུན་ནས་ཕན་གྱི་ཡོད་མ་རེད། ད་ཌི་པི་རེ་ཤན་ཟེར་དེ་ག་རེ་ཟེར་ན། དོན་དག་ཡོད་ཀྱང་རུང་མེད་ཀྱང་རུང་སོ་སོ་བློ་དེ་ཞུམ་ནས་ད་ང་ད་གེ་གེ་རེད་ས་མ་རེད། འཛམ་བུ་གླིང་འདི་ཡི་ས་ཡི་གོ་ལ་ཆེན་པོ་དེའི་ནང་ལ་མི་དུང་ཕྱུར་བརྒྱད་དགུ་ཡོད་ཟེར་གྱི་ཡོད་རེད་དེ། ང་མཐའ་མ་ལ་ལྷག་བསྡད་ཤག་གེ་གེ་འཇོན་ས་མ་རེད་ཟེར་ནས་སོ་སོའི་སེམས་ཀྱི་ནང་ལ་མཚན་ནག་དཀྱིལ་ལ་ཁང་པ་ནང་གློག་གསལ་བ་ནང་བཞིན་ནག་ལྡེམ་ལྡེམ་བསྡད་བསྡད་མཁན་ཅིག་ཡོད་རེད། འོ་དེ་ལ་ཌི་པི་རེ་ཤན་ཟེར། དེ་སེམས་ཀྱི་ནད་གཅིག་རེད། དེ་སེམས་ཁམས་རིག་པ་དང་ཏག་ཏག་མཐུན་གྱི་རེད་ཡང་། གསུམ་པ་དེ་ཕེ་ར་ནོ་ཡ་ཟེར་རེད། ཕེ་ར་ནོ་ཡ་ཟེར་གྱི་དེ་ཡང་སེམས་ཀྱི་ནད་ཅིག་རེད། ཕེ་ར་ནོ་ཡ་ཟེར་དུས་ག་རེ་ཟེར་ན། མི་རྒྱུན་ནས་ངོ་མ་ཤེས་མཁན་མི་གཉིས་ཕར་ཕྱོགས་དེར་སྐད་ཆ་བཤད་བསྡད་ཡོད་ན་ཁོ་ལམ་སང་ཡ། མི་གཉིས་འདི་གཉིས་དེ་ང་ལ་གཅིག་བཤད་བསྡད་ཀྱི་ཡོད་ས་རེད། ང་ལ་དུ་བ་ཅིག་ལབ་བསྡད་ཀྱི་ཡོད་ས་རེད། ངའི་སྐོར་ལ་ཅིག་བཤད་བསྡད་ཀྱི་ཡོད་ས་རེད་ཟེར་ནས་རྣམ་རྟོག་ཟ་ནས། ལམ་སང་རྣམ་རྟོག་སྐྱེས་ནས་སུ་དེ་མི་དེ་ཡིན་ལ་སྐད་ཆ་བཤད་སྟེང་ལ་ཁོང་ཁྲོ་ལངས་ཚར་ད། དོ། དེ་པེ་ར་ནོ་ཡ་ཟེར། ཨ་རིའི་ནང་ལ་9/11ཟེར་བྱུང་རེད་བ། 9/11རྗེས་ལ་ཨ་རིའི་མི་མང་པོ་ཞེ་པོ་ཅིག་པེ་ར་ནོ་ཡ་ཆགས་པ་རེད། སྨན་བཅོས་བྱེད་དགོས་ཀྱི་སྐབས་ལ་འཁེལ་བ་རེད། པེ་ར་ནོ་ཡ་ཟེར། མི་རིགས་དཀར་པོ་མ་ཡིན་པའི་ང་རང་ཚོ་འགྲོ་བ་མི་ཅིག་མཐོང་སོང་ན། ཨོ། ད་དེ་Twin Towerགཏོར་མཁན་དེ་རེད་ཤག་བསམ་ནས་ལམ་སང་པེ་ར་ནོ་ཡ་ཆགས་ནས་ཁོང་ཚོ། པན་ཇ་བི་དེ་ཚོ་ཨ་ནི་མོ་ཊ་གི་སྣུམ་བླུགས་ས་སྦྱིན་བདག་མང་པོ་ཞིག་ཅིག་པན་ཇ་བི་དང་པ་ཊེལ་འདུག་བ། འོ་དེ་རེད་བྱེད་དུས་སྒང་ལ་པན་ཇ་བི་དང་བིན་ལ་ཏིན་ནི་ནོར་ནས་པན་ཇ་བི་བསད་བཞག་ཡིན་བྱུང་རེད། པེ་ར་ནོ་ཡ་ཟེར་ཡོད་དེ། དེ་ཡང་སེམས་ཀྱི་ནད་ཅིག་རེད། བཞི་པ་དེ་སའི་ཀོ་སིས་ཟེར་གྱི་རེད། Probably all the English speaking, the youngs and the young brothers and sisters probably might know if you are studying the Western psychology. དེ་སའི་ཀོ་སིས་ཟེར་གྱི་རེད། སའི་ཀོ་སིས་ཟེར་དེ་ག་རེ་ཟེར་གྱི་རེད་ཟེར་ན། སེམས་ལ་དངངས་སྐྲག་ཅིག་སླེབས་ནས། སེམས་གཅིག་གོ་བསྡད་ནས། ཁབ་ཅིག་གཡུག་པས་ན་ཏིང་སི་སྒྲ་ཆུང་ཆུང་མི་ཞིག་ཡོད་མ་རེད་དེ། ཁོ་གི་སེམས་དེ་ལ་འབམ་གཡུག་པ་ནང་བཞིན་གྱི་སྒྲ་ཅིག་གོ་ཡོང་དུས་སྒང་ལ་དངངས་སྐྲག་སྐྱེས་ནས། ཨ་ནི་དེ་ལ་བརྟེན་ནས་ཨ་ནི་དངངས་སྐྲག་དེ་ཚད་མཐོན་པོ་ཞེ་པོ་ཅིག་སླེབས་ནས། སོ་སོ་གིས་ཀོན་ཊོལ་བྱེད་མི་ཐུབ་ཟེར་ན། སོ་སོ་དེ་དངངས་སྐྲག་དེ་དངངས་སྐྲག་ཡིན་པ་ངོ་ཤེས་ནས་སོ་དེ་ཕར་འཇུས་མ་ཐུབ་པ་བྱས་ནས། ཨ་ནི་ཞི་བར་བཟོ་མ་ཐུབ་པ་བྱས་ནས་དེ་ཚད་མཐོ་པོ་ཞེ་པོ་ཅིག་སླེབས་ནས་དེ་ལ་ཨེང་ཛའི་ཊི་ཟེར། ཨེང་ཛའི་ཊི་ཟེར་བཞི་ཡོད་རེད་ད། བཞི་ཀ་ལོ་ནང་ཆོས་ནས་བཤད་བཞག་རེད། དེ་རིང་སང་ཉིན་ཚན་རིག་པ་དེ་ཚོ་ཁོ་རང་ཚོ་གསར་པ་རྙེད་ཡིན་མདོག་མདོག་བཤད་ག་ཅིག་རེད་མ་གཏོགས། ནང་པའི་ལོ་གི་ལོ་2600སྔོན་ནས་རྙེད་ཚར་བ་དེ་ཚོ་གང་ལོ། རྙེད་ཚར་བ་རེད་དེ། ཁོང་ཚོ་དེ་ནད་གཞི་དེ་ངོས་འཛིན་གྱི་ཡོད་རེད་དེ། ནད་གཞི་དེ་ག་ནས་ཡོང་ཡིན་མེད། ག་འདྲས་ཅིག་བྱུང་ཡོད་མེད། རྒྱུ་དང་རྐྱེན་ག་འདྲས་ཅིག་བྱུང་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། ཁོང་ཚོས་ལབ་ཀྱི་ཡོད་རེད། གང་གའི་ཀླད་པ་གིས་བཟོས་པ་རེད་ལབ་པ་རེད་ད། ཀླད་པ་གིས། ཚན་རིག་པ་ག་རེ་ཤེས་ཀྱི་རེད་ཟེར་ན། རྐང་པ་ལ་གཟེར་ཁ་ཟུག་པ་ཡིན་ན་ཚ་གི་རེད་བ། རྐང་པ་དེ་གཟེར་ཁ་ཟུག་ཚ་ཡོང་དུས་སྒང་ལ། ལུས་ཀྱི་ནང་ལ་ཨ་ནི་ཚོར་བ་མྱོང་བྱེད་ཀྱི་རྩ་གཅིག་ཡོད་རེད། རྩ་དེ་གིས་ལམ་སང་ཀླད་པ་ལ་ཨ་ནི་མེ་སེ་ཇི་བཏང་གི་རེད་ཟེར། མེ་སེ་ཇི་བཏང་གི་རེད། ཀླད་པ་ནང་ལ་རི་སེབ་ཊར་ཟེར། རི་སེབ་ཊར་ཟེར་ཨན་ཊེ་ན་དོ། ང་ཚོའི་ཊི་བི། ཊི་བི་ཡག་པོ་ཡོང་ཡས་ཀྱི་ཅིག་ལྕགས་འཐེན་ཡས་ཅིག་ཡོད་རེད། དེ་རིང་སང་ཉིན་ད་སེལ་ཕོན་ཊ་ཝར་དོ། རི་སེབ། དེ་ནས་ནི་ཞིག་ཀླད་པ་ནང་ལ་ཀླད་པའི་རྫས་ཅིག་ཡོད་རེད། ཀླད་པའི་རྫས་དེ་རྩ་གི་ནང་ནས་ཀླད་པ་རྫས་ནང་འགྲོ། ཀླད་པ་རྫས་དེ་ཨོ་ཁྱེད་རང་རྐང་པ་ལ་གཟེར་ཁ་ཟུག་སོང་བརྡ་སྤྲད་ཀྱི་ཡོད་རེད། ཨ་རོ། ད་ཚན་རིག་གི་སྐོར་ར་ཞིག་རྒྱག་གི་འདུག་ཨ། ཁོང་ཚོ་སྐོར་ར་རྒྱག་པའི་རིང་ལ་ང་ཚོ་ཇ་བཏུང་ཚར་ད། མ་རེད། དེ་འདྲ་ཡོད། དེ་འདྲ་སྐོར་ར་རྒྱག་ཡོད། ད་ཀླད་རྐང་པ་ལ་ཟུག་རྩ་ནས་འགྲོ། ཀླད་པ་ལ་བརྡ་སྤྲད། ཀླད་པ་དེ་གཞི་ནས་རྐང་པ་ལ་མར་བརྡ་སྤྲད། ད་ཁྱེད་རང་ལ་རྐང་པ་ལ་ཚ་ཅིག་ཚ་ན་ཚ་བཏང་སོང་བ་དེ་ཚེར་མ་མ་རེད། གཟེར་ཁ་རེད་ལབ་ཤག་ད། ཀླད་པ་གིས། ཚན་རིག་འདི་ཤེས་ཡོད་ད། ཚན་རིག་པ་གིས། ཚན་རིག་པ་གིས་སེམས་ཟེར་དེ་ཀླད་པའི་ཕང་ཤན། ཀླད་པའི་བྱེད་ལས་ལས་ལོགས་སུ་སེམས་ཟེར་དེ་ཡོད་མ་རེད། མཐར་གཏུགས་ནས་ཤེས་ཡོད་ཁོང་ཚོ། ལུག་འཛིང་བ་ནང་བཞིན་གྱི། ད་ཁྱེད་རང་གཉིས་འཛིང་དགོས་མི་འདུག་ལུག་གཉིས་དེ་བཞག་ཤོག་ཟེར། ལུག་ཟེར་དེ་དཔེ་very stubborn རེད་བ། Stubborn། ཅི་དེ་ག་ད་ག་རེ་བྱས་ན་མ་བྱས་ན་ང་གཉིས་འཛིང་ངེས་འགོ་བཙུགས་ཚར་ཡིན། ཏན་ཏན་འཛིང་ངེས་ཡིན་ལབ་ཤག་ད་ལུག་ཟེར་དེ། ལུག་ལས་ལྐུགས་པ་ཡོད་མ་རེད་ད། མི་ལུག་ནང་བཞིན་འདུག་ཟེར་དོ། དེ་ནང་བཞིན་རེད། བྱས་ཙང་། ཨ་མ་ལགས་གད་མོ་ཤུག་ཤུག་འགྲིག་ཤག་འགྲིག་ཤག་དེ་འགྲིག་ཤག་འགྲིག་ཤག་གང་ཟག་ཞོགས་ཀས་ནི་སྡོམ་པ་འདོན་ཤོར་བ། བསྟན་པ་དེ་ཡང་གང་ག་ཐང་ཆད་དེ་ད། ང་ཚོ་དཀོན་མཆོག་ཏོག་ཙམ་དེ་སྐོར་བ། Turn on the TV, we need some entertainment. ད་ཨེན་ཊར་ཊེན་མེན་ཊི་རེད་ད། ཨེན་ཊར་ཊེན་མེན་ཊི་རེད། སེམས་ཁམས་རིག་པའི་ཤེས་ཀ་ཅིག་ག་རེད་མ་གཏོགས་ཨེན་ཊར་ཊེན་མེན་ཊི་རེད་ད། ཡ་སྐྱིད་པོ་བཏང་ཡ་རེད། སྐྱིད་པོ་བཏང་ཡ་དུས་ཚོད་རེད། ད་ནད་གཞི་འདུག་ཨ། ད་ནང་པའི་གི་གཞུང་ནས་ག་རེ་བཤད་ཡོད་ཟེར་ན་ནད་གཞི་རེ་རེ་ལ་ཐུན་མོང་མ་ཡིན་པའི་ཨ་ནི་རྒྱུ་རེ་རེ་ཡོད་རེད་ཟེར། རྒྱུ་དེ་ངོས་མ་འཛིན་བར་དུ་ཨ་ནི་ནད་དེ་ལ་སྨན་བཏང་ནས་ཕན་ཡོད་མ་རེད་ཟེར་གྱི་རེད། ད་ཕྱི་རྒྱལ་དེ་ཚོ་སྨན་བཏང་གི་ཡོད་རེད་དེ། སྨན་དེ་གཅིག་ཟ་ཕྱིན་ཆད་ལ་མ་ཤི་བར་དུ་སྨན་དེ་ཟ་ནས་བསྡད་དགོས་རེད། ཨེ་ཌིག་ཤན་ཆགས་རེད་ཁོ། Dependent. You are heavily dependent on that medicine, and pharmaceutical makes money from your problem. Right? འོ་དེ་འདྲས་ཅིག་ཡོད་རེད། ནང་པས་འདི་ཤེས་ཀྱི་མ་སྨན་སྤྲད་ན་ཕན་གྱི་མ་རེད། འདི་སེམས་ཀྱི་ནད་རེད། སྨན་སྤྲད་ན་ཕན་གྱི་མ་རེད། ལུས་ཀྱི་ནད་མ་རེད་ལབ་དུས་སྒང་ལ་ཁོང་ཚོས་ཀྱི་ཡང་ལུས་དང་འབྲེལ་བ་ཡོད་རེད། ལུས་ཀྱི་རྩ་དང་འབྲེལ་བ་ཡོད་རེད། ཀླད་པ་དང་འབྲེལ་བ་ཡོད་རེད། འོ་དེ་འདྲ་བཤད་ཀྱི་ཡོད་རེད། ང་ཚོས་ཀྱི་ལོན་ལི་ནེས་ཟེར་དེ་དང་ཌི་པི་རེ་ཤན་གཉིས་དེ་གཙོ་བོ་དེ་རྒྱུ་རྐྱེན་དེ་ག་རེ་ཟེར་ན་རང་རྒྱུད་ལ་བྱམས་པ་དང་བརྩེ་བ་མེད་པའི་རྟགས་རེད་དེ། རང་གི་རྒྱུད་ལ་བྱམས་པ་དང་བརྩེ་བ་མེད་པ་ཡིན་སོང་ཙང་དེའི་རྒྱུ་རྐྱེན་མེད་པ་ལ། Because of lack of genuine love and compassion. Lack of དེ་མེད་པའི་རྐྱེན་གྱིས་ཨ་ནི་གྲོགས་མེད་གཅིག་པུ་གི་སྣང་བ་ཤར་བ་དང་ཨ་ནི་རང་མི་ཐམས་ཅད་ལས་རྗེས་ལུས་ཐེབས་པ་ཅིག་ཨ་ནི་བློ་ཡུལ་ལ་ལོག་པ་ཅིག་ཆགས་ནས་ཨ་ནི་སེམས་ཤུགས་ཆག་འགྲོ་གི་རེད། དེ་ལ་ཌི་པི་རེ་ཤན་ཟེར། བྱམས་པ་དང་བརྩེ་བ་གཉིས་ཡོད་པ་ཡིན་ན་ལོན་ལི་ནེས་ཟེར་ཅིག་དང་ཨ་ནི་ཌི་པི་རེ་ཤན་གཉིས་དེ་ཡོང་ཡ་ཡོད་མ་རེད། རྩ་བ་ཉིད་ཡོད་མ་རེད། ད་2019 20དུ་བ་ལ་ནད་ཡམས་དེ་བྱུང་དུས་སྒང་ལ་ལོག་ཌའུན་བྱས་པ་རེད་བ། ལོག་ཌའུན་བྱེད་དུས་སྒང་ལ་ད་བཀག་བཞག་རེད་བ། མི་སྒང་ལ་ལུག་བཀག་བཀག་ནས་ཞིག་བཀག་བཞག་རེད་བ། སྡིག་པ་ཁུར་བསྟན་པ་གི་རེད། ལུག་བཀག་བཀག་ནས་ཞིག་བཀག་བཞག་རེད་དུས་སྒང་ལ་ད་ཕྱི་རྒྱལ་དེ་ཚོ་ཡོད་རེད། དགེ་བཤེས་ཀུར་ཀུར་ཀུར་ཡོང་ག་ཅེར་ཀུར་ཀུར་ཀུར་དགེ་བཤེས་ལགས་ཟེར་ཏེ། ཝཊ་ལབ་ར། ད་ནང་ད་རེས་ང་ནང་ཆོས་འདི་སློབ་སྦྱོང་བྱས་མི་འདུག་ན་ད་ང་སྨྱོན་པ་ཆགས་ཚར་ས་ཡོད་ཟེར་ག་ཅིག་རེད་ཁོང་ཚོ། ཨོ་ནང་ཆོས་སློབ་སྦྱོང་བྱས་པ་ལ་བརྟེན་ནས་ལོག་ཌའུན་ལ་ང་སྨྱོན་པ་ཆགས་མ་སོང་ཟེར་གི་ཡོད་དེ། འདི་ག་རེ། I think it's very good news. རེད་བ། ང་རང་ཚོ་ནང་ཆོས་དེ་ཕན་གྱི་ཡོད་པ་དེ་གསལ་པོ་བསྟན་པ་རེད་བ། བྱས་ཙང་། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བྱམས་པ་དང་སྙིང་རྗེ་ཡོད་ན། ཨ་ནི་ཌི་པི་རེ་ཤན་དང་ལོན་ལི་ནེས་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན། བྱམས་པ་དང་སྙིང་རྗེ་ཡོད་ན་སོ་སོ་པའི་འཛམ་བུ་གླིང་སྲོག་ཆགས་ཡོངས་སུ་རྫོགས་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་འབྲེལ་བ་ཆགས་ཡོད་རེད། Intimate connection, sense of friendliness, sense of connection. ར། མི་གཅིག་ལ་ནམ་རྒྱུན་ནས་ཕན་ཚུན་གྱི་འབྲེལ་བ་ཡོད་པ་ཡིན་ན། མི་དེ་ང་རང་ཚོ་སྐད་ཆ་བཤད་ཀྱང་རུང་མ་བཤད་ཀྱང་རུང་ཁོ་འབྲེལ་བ་དེ་གིས་ཁོ་གྲོགས་པོ་ཆགས་ཚར་རེད། སེམས་ཐག་ཉེ་པོ་སླེབས་ཚར་རེད། བྱས་ཙང་། བྱམས་པ་དང་བརྩེ་བ་གཉིས་དེ་ལོན་ལི་ནེས་དང་ཌི་པི་རེ་ཤན་གྱི་སེམས་ཀྱི་ནད་ཀྱི་སྨན་གྱི་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་ཡོད་དེ། འདི་ང་ཚོ་གསལ་པོ་ཧ་གོ་རེད། མི་དེ་ལ་བྱམས་བརྩེ་ཅིག་སླེབས་པ་ཡིན་ན་སོ་སོའི་བདེ་སྐྱིད་སོ་སོའི་སྡུག་བསྔལ་དེ་ཆུང་རུ་འགྲོ་གི་འདུག་ཨ་ཙི་མི་དེ་ལ་སྡུག་བསྔལ་མ་ཡོང་བ་ཤོག་བསམ་བློ་ཤུགས་དྲག་པོ་སླེབས་ཡོང་དུས་སྒང་ལ་སོ་སོའི་སྡུག་བསྔལ་དེ་ཏོག་ཆུང་འགྲོ་ཤག་ད། So we need to see the whole world in a holistic way, not a pinpointed, holistic way. རྒྱ་ཆེན་པོ་ཞིག་ལྟ་གི་ཡིན་ན། བློ་རྒྱ་ཆེན་པོ་ཞིག་ཐོག་ནས་བཏང་གི་ཡིན་ན་སོ་སོའི་དཀའ་ངལ་དེ་ཆུང་ཆུང་ཆགས་བསྡད། བློ་རྒྱ་ཆུང་ཆུང་ཞིག་བཏང་གི་ཡིན་ན་སོ་སོ་ཌོ་ལར་1་བརླག་པ་ཡིན་ན་ཡང་ཌོ་ལར་འབུམ་བརླག་པའི་སྣང་བ་འཆར་གྱི་ཡོད་ད། བྱས་ཙང་རྗེ་བཙུན་མི་ལ་རས་པ་གསུངས་པ་ནི་རེད། རེད་བ། རྣམ་རྟོག་དགྲ་རུ་ལངས་པ་ཡིན་ན་ཁང་པ་སྟོང་པ་ལ་རྐུན་མ་ཤོར་འགྲོ་གི་ཡོད་རེད། རེད་བ། ཁང་པ་སྟོང་པ་བྲག་ཕུག་སྟོང་པ་སྟོང་རྐྱང་གཅིག་ན་བསྡད་བྱས་ན་ང་རྐུན་མ་ཅིག་སླེབས་མི་ཡོང་བསམ་བློ་ཅིག་འཁོར་བ་ཡིན་ན་སང་ཞོགས་ཀས་ལངས་ཡོང་དུས་སྒང་ལ་གཅིག་བརླག་པའི་སྣང་བ་ལ་ཆགས་ཀྱི་ཡོད་རེད། A sense of loss something. Though you don't have anything to be lost, but you have a sense of loss because of your own crazy thoughts. རྣམ་རྟོག་དེ་གིས། བྱས་ཙང་། སེམས་ཁམས་རིག་པ་ཟེར་དེ་གཙོ་བོ་གཙོ་བོ་དེ་སེམས་ངོ་འཕྲོད་དགོས་རེད། སེམས་ངོ་འཕྲོད་པ་ཡིན་ན་སེམས་ག་དུས་ཡིན་ན་བསམ་བཏང་དུས thinking. Our mind is always thinking. བསམ་བློ་བཏང་དུས་བཏང་དུས་སྒང་ལ་བསམ་བློ་བཏང་ཡ་དེ་མང་ཆེ་བ་རང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་ཐོག་ནས་བསམ་བློ་དེ་འཁོར་གྱི་ཡོད་རེད། རང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་ཐོག་ནས་བསམ་བློ་འཁོར་ཡོང་དུས་སྒང་ལ་གཞན་གྱི་བདེ་སྐྱིད་དེ་སྣང་མེད་དུ་ཆགས་འགྲོ་གི་ཡོད་རེད། རེད་མ་རེད། སྣང་མེད་ཆགས་འགྲོ་གི་རེད། ཨིག་ནོར་བྱེད་ཀྱི་རེད། ནེག་ལེག་བྱེད་ཀྱི་རེད། ཌིས་རི་གཱཌ་བྱེད་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི། སོ་སོ་སེམས་ཀྱི་ནང་ལ་བདེ་སྐྱིད་ཅིག་དགོས་འདུག་ན། སེམས་ངོ་འཕྲོད་པ་ཅིག་དང་སེམས་ཀྱི་བསམ་བློ་ག་རེ་བཏང་གི་འདུག་རྣམ་རྟོག་ག་རེ་སྐྱེ་གི་འདུག་རྣམ་རྟོག་འདི་སྐྱེས་སོང་ན་སེམས་ལ་འཁྲུག་ཆ་ག་རེ་སྤྲད་ཀྱི་འདུག་རྣམ་རྟོག་འདི་ཨི་མོ་ཤན་ཟེར་འདུག་ཚོར་བ་འདི་སྐྱེས་སོང་ན་སེམས་ལ་ག་རེ་སྤྲད་ཀྱི་འདུག་རྣམ་རྟོག་འདི་སྐྱེས་སོང་ན་ཨ་ནི་སོ་སོ་གཤིས་ཀ་ལ་ནུས་པ་ག་རེ་སྤྲད་ཀྱི་འདུག་གཤིས་ཀ་འདི་བཟང་འགྲོ་གི་འདུག་སྤྱོད་པ་འདི་བཟང་འགྲོ་གི་འདུག་བཟང་འགྲོ་གི་མི་འདུག་མི་རྟག་ཏུ་ཁོང་ཁྲོ་ཚ་བོ་ཅིག་ཡོད་ན་ཁོང་ཁྲོ་འདི་གི་ཤུགས་རྐྱེན་བརྒྱབ་ནས་མི་གི་སྤྱོད་པ་འདི་རྩིང་པོ་བཟོས་བཞག་རེད། གཤིས་ཀ་འདི་སྡུག་ཅག་ཞིག་བཟོས་བཞག་རེད། ཁོང་ཁྲོས་བཟོས་པ་རེད་ད། མི་ཁོ་རང་བྱམས་པ་དང་སྙིང་རྗེ་ཡོད་དེ་ངེས་ཅིག་ཡིན་ན་བྱམས་པ་དང་སྙིང་རྗེ་དེ་གི་ཤུགས་རྐྱེན་བརྒྱབ་ནས་མི་དེ་གི་གཤིས་ཀ་དེ་བཟང་པོ་བཟོས་བཞག་རེད། སྤྱོད་པ་དེ་བཟང་པོ་བཟོས། གཤིས་ཀ་དེ་བཟང་པོ་བཟོས་བཞག་རེད། དེ་འདྲ་བའི་མི་གི་སེམས་ཀྱི་འཕེལ་རྒྱས་དང་བྱེད་ལས། འཕེལ་རྒྱས་དང་བྱེད་ལས་དེ་ཡིས་མི་སྒེར་པ་སོ་སོ་གི་གཤིས་ཀ་ལ་ཤུགས་རྐྱེན་ག་འདྲ་རྒྱག་གི་འདུག་དེ་འདྲ་བའི་རྣམ་གཞག་སྟོན་མཁན་གྱི་ཚད་མ་རིག་པ་དེ་ལ་སེམས་ཁམས་རིག་པ་ཟེར་ལབ་པ་རེད། འགྲིག་སོང་ལ། འདུག་ཨ་ཡ་ཡ། ཨ་ནི་སྐར་མ་2་བྱས། སྐར་མ་2། ད་སེམས་འདི་བཅོས་ཁ་བཟོ་དགོས་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་སེམས་འདུལ་བའི་ཐབས་སུ་གསུངས་ཡོད་ད། སེམས་འདུལ་བའི་ཐབས། ཡིན་ན་ཡང་སེམས་འདི་ལ་བཅོས་ཁ་བཟོ་ཡས་དེ་ཁག་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་རྗེ་བཙུན་མི་ལ་རས་པས་གསུངས་རེད། སེམས་འདི་ལ་ཨ་ནི་དབྱིབས་དང་ཁ་དོག་ཟེར་ཏེ་གཟུགས་དང་དབྱིབས་དང་ཁ་དོག་གི་མིག་གིས་མཐོང་ཡིན་ཡོད་མ་རེད་བ། དེ་སོང་རྗེ་བཙུན་མི་ལ་རས་པ་སེམས་འདི་ལས་ཨ་ནི་དཀའ་ལས་ཁག་ཅིག་མི་འདུག་སེམས་འདི་ཕར་བཏང་བཞག་ནས་ཁོ་རྒྱུན་འགྲོ་གི་མི་འདུག་ང་རང་རང་མཉམ་བསྡད་བཞག་འདུག་ག་བ་ལ་འགྲོ་གི་མི་འདུག Mind never goes to anywhere, even don't go to Manhattan to see the beautiful things. མཐོང་གི་མི་འདུག་ཟེར། སེམས་འདི་འཇུ་ག་འགྲོ་སོང་ན་ཁོ་རྒྱུན་ནས་འཇུ་ཐུབ་ཀྱི་མི་འདུག་ཟེར། སེམས་དེ་བཞག་བཞག་ན་འདི་རྒྱུན་བསྡད་ཀྱི་མི་འདུག་བསམ་བློ་རྐྱང་རྐྱང་བཏང་གི་འདུག་དེ་སྤྲེའུ་ནང་བཞིན་ཆགས་ཀྱི་འདུག་ཟེར། My mind is like a monkey's. ད་དེ་འདྲ་བའི་སེམས་འདི་ད་སྒོམ་ཅིག་བརྒྱབ་ནས་སུ་དེ་རྣམ་རྟོག་སྔ་མ་དེ་བཀག་ཕྱི་མ་དེ་སྐྱེ་མ་བཅུག་ནས་སུ་བཀག་འདི་བར་པར་ལ་བསྡད་ཀྱི་ཡིན་ན་ཨ་ནི་ཆུ་འདམ་རྙོག་དེ་ཆུ་དྭངས་མ་ཆགས་པ་ནང་བཞིན་གྱི་སེམས་དེ་རང་བཞིན་འོད་གསལ་བ་དེ་མཐོང་གི་འདུག་མཐོང་གི་འདུག་དེ་ལ་བརྟེན་ནས་ཨ་ནི་སེམས་ངོ་འཕྲོད་ཀྱི་རེད། སེམས་ངོ་འཕྲོད་པ་ཡིན་ན་རྣམ་རྟོག་དེ་བཀག་ལས་སླ་བ་ཡོད་རེད། རྗེ་བཙུན་མི་ལ་རས་པ་གིས་དེ་གསུངས་པ་རེད། ད་ཡིན་ན་འདི་ངས་མཚམས་བཞག་གི་ཡིན། རྣམ་པ་ཚོ་ཡང་དེ་དགོད་བྲོ་བོ་རེད། ད་ཡ་དགོད་བྲོ་བོ་གི་དྲི་བ་དེ་འདྲ་ཡོད་ན། རེད། ད་ང་ཡང་མི་འཇོག་སྐོར་དེ་འདྲ་རེད། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་རྒན་ལགས་གསུང་ཡ་ད་མང་པོ་ཞུ་ཡོད། ད་དུས་ཚོད་ཆ་ནས་དགོངས་སེལ་ཞུ་ཆོག་པ་བཅས་ཞུ་ཡ་ཡིན། མང་ཚོགས་ཚབ་བྱས། ད་ད་ལྟ་འདི་མ་ཨ་ནི་རྣམ་པ་ཚོས་དྲི་བ་ཕུལ་གནང་གི་ཡོད་པ་ཡིན་ན་དྲི་བ་སྙིང་བསྡུས་གཙང་མ་རུ་ཅིག་དང་རེད་བ། དྲི་བ་ཏག་ཏག་གཙང་མ་རུ་ཅིག་ཕུལ་རོགས་གནང་། ཨ་ནི་ལྗགས་ལན་རྒན་ལགས་གནང་གི་རེད་བ། རྒྱས་པོ་ཞེ་དྲག་མེད་པ་ཅིག་ལགས་ཀྱི་ལ་ཏག་ཏག་ཅིག་དེ་འདྲ་ཞིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད་ཀྱི་ལ་རེད་བ། ལགས་སོ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དྲི་བ་གནང་མཁན་ཚོ་རྣམ་པ་ཚོ་ཡིན་ན་ད་ལྟ་དེ་སེམས་ཁམས་རིག་པའི་སྐོར་ལ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡ་ད་ང་ཚོའི་གལ་ཆེ་ཤོས་རྣམས་ནི་གལ་ཆེ་ཤོས་འདྲ་བོ་ཅིག་དང་ད་ང་ཚོ་འདྲ་བོ་ཅིག་ད་ཨོ་ཟེར་རབ་རེད་བསམ་གྱི་འདུག་རེད་བ། ད་གཞོན་སྐྱེས་ཡོང་རྒྱུའི་གཞོན་སྐྱེས་དེ་ཚོ་ལ་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག feeling depression ཡོང་ཡ། lonely ཡོང་ཡ། feeling sadness ཡོང་ཡ། ཨ་ནི་དེ་འདྲའི་གི་ད་དེ་འདྲའི་གི་གནས་ཚུལ་ད་གི་སེམས་ཀྱི་ནད་ཞེ་པོ་དེ་ད་ང་ཚོའི་གཞོན་སྐྱེས་ལ་ད་མི་སེམས་ཉེན་ཁ་ཆེན་པོ་རེད་བ། ད་དེ་ཚོ་མ་ཡོང་ཡའི་ཐབས་ཤེས་དེ་སུ་ལ་ཡོད་རེད་ཟེར་ན་ང་རང་ཚོ་ཕ་མ་དང་དགེ་རྒན་དང་དེ་ཚོ་ལ་ཡོད་རེད་ད། ད་སྤུ་གུ་ལ་བརྩེ་བ་ཡོད་ན་སོ་སོའི་མི་རིགས་ལ་ཤ་ཞེན་ཡོད་ན། ད་འདི་སེམས་ཀྱི་ཌི་པི་རེ་ཤན་ནད་གཞི་དེ་མ་ཡོང་བའི་ཐོག་ལ་ཐབས་ཤེས་ག་འདྲས་བྱེད་དགོས་མེད་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ད་ལོ་50་60་ཡར་སླེབས་ཚར་མཁན་རྐྱང་ཡོང་ནང་ཆོས་ལ་ཅིག་ལམ་ཁ་སྐྱོར་ཡ་རོ་འདྲས་ཕལ་ཆེར་སེམས་ཁྲལ་མེད་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་ད་སོ་སོའི་སེམས་སོ་སོའི་ཧ་མ་གོ་མཁན་ཧ་ལམ་ཡོད་མ་རེད་བ། ཨ་ནི་ག་འདྲས་སེ་བྱས་ནས་བཟོ་བཅོས་བཏང་དགོས་ཡོད་མེད། དེ་དང་དེ་སོང་ད་རྒན་ལགས་ཀྱི་བཀའ་སློབ་དེ་དཔེ་ཧ་ལམ་ད་དཔེ་ཞེ་པོ་སྙིང་བསྡུས་རེ་ཞིག་གནང་སོང་བ། དཔེ་མི་སྲིད་ད་དཔེ་དེང་སང་གི་དུས་ཚོད་དང་མཐུན་པ་སྤྱི་ཚོགས་ནང་ག་འདྲས་འགྲོ་གི་ཡོད་མེད་ཟེར་རང་རང་སོ་སོའི་གི་ཨ་ནི་དྲི་བ་ག་འདྲས་ཅིག་ཡོད་པ་ནས་དྲི་བ་དེ་སྙིང་བསྡུས་ཅིག་ཨ་ནི་གཙང་མ་ཅིག་གསལ་པོ་ཅིག་ཁ་གསལ་པོ་ཅིག་གནང་རོགས་གནང་། དྲི་བ་མགོ་རྙོག་པོ་བྱས་པ་ཡིན་ན་རང་བཞིན་གྱི་དུས་ཚོད་མང་པོ་ཟ་འགྲོ་གི་འདུག་བ། འོ་དུས་ཚོད་ད་དྲི་བ་ཡོད་ན་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། དེ་ད་ལྟ་དགེ་བཤེས་ལགས་ཀྱིས་སེམས་ངོ་འཕྲོད་དགོས་རེད་གསུངས་གནང་སོང་བ། སེམས་ངོ། སེམས་ངོ་སེམས་ངོ། ད་དེ་མ་གཞི་སྤྱོད་འཇུག་ནང་ལ་གསུངས་གནང་འདུག་བ། ག་ས་སེམས་སྲུང་བརྟུལ་ཞུགས་མ་ལགས་པ། བརྟུལ་ཞུགས་མང་པོས་ ཅི་ཞིག་བྱ་ཟེར་གྱི་རེད་བ། རེད་བ། ད་དེ་ཡག་པོ་གསུངས་གནང་སོང་། སེམས་ངོ་འཕྲོད་པ་ཅིག་དེ་ང་ཚོ་ལ་གསུངས་གནང་རོགས་བྱས། སེམས་ངོ་འཕྲོད་པ། ད་དེ་ཞལ་འདོན་ག་ཚོད་རེད། སྐུ་ཚེ་ཚུལ་ཡིན། ད་དེ་ལས་སླ་པོ་དེ་ཡོད་མ་རེད་བ། རེད། ད་ད་ལྟ་ཁྱེད་ཀྱིས་དེ་སེམས་ཀྱི་ནད་གཞི་ཅིག་གསུངས་སོང་བ། ཁེར་རྐྱང་གི་སེམས་ཀྱི་ནད་གཞི། ཨོ་ཀེ་ཨོ་ཀེ། ཁེར་རྐྱང་བྱས། ཌི་པི་རེ་ཤན། པེ་ར་ནོ་ཡིཌ་བྱས། སའི་ཀོ་སིས། སའི་ཀོ་སིས། ཨེང་ཛའི་ཊི་ཞེས་གསུངས་གནང་སོང་བ། ད་འདི་བཞི་གཅིག་པོ་རེད། འདི་བཞི་མ་གཏོགས་ཡོད་མ་རེད་པས་ལགས། ཨ་ནི་སེམས་དེ་སེམས་ཁོ་རང་རེད་བ། བཞག་ན་ནི་བསྡད་ཀྱི་མི་འདུག་འགྲོ་བཞག་གི་འདུག་བཏང་ན་ནི་ལོག་ཡོང་གི་འདུག་བསྡད་རོགས་བྱེད་བསམ་ན་ནི་འགྲོ་བཞག་གི་འདུག་ལབ་རེད་བ། ད་འདི་ཟེར་དུས་སེམས་ཁོ་གཞན་དག་ཅིག་ལ་བརྟེན་བསྡད་ཡོད་རེད་བ། དེ་ལ་བརྟེན་ནས་ནད་ཡོང་གི་ཡོད་རེད་བ། རེད་བ། རེད་བ། ཡིན་དུས་ཀ་ནི་དེ་ག་རེ་རླུང་རེད་བ་ལགས། རེད་བ། འོ་དེ་རླུང་དེ་ལ་སྨན་ཡོད་རེད། རེད་རེད། དེ་རླུང་ཡོད་རེད་དེ། ད་ཁྱེད་རང་སྨན་པ་ཡིན་པའི་ཆ་ནས་ང་ཡང་གི་ཤེས་ཀྱི་རེད་བ། ངས་གི་ཤེས་ཀྱི་རེད་བ། ཁྱོད་ཞུ་བ་ཞུ་བ་ཞུ་བ། ང་ཡང་ཁྱོད་རང་སྨན་པ་ཡིན་པའི་ཆ་ནས་སྨན་གཞུང་ནས་ག་རེ་ཤེས་ཀྱི་ཡོད་ཟེར་ན། རླུང་དང་མཁྲིས་པ་བད་ཀན་གསུམ་ཡོད་རེད། དེ་ནད་ཐམས་ཅད་ཀྱི་གཞི་རྩ་རེད། ནད་རིགས་404་གི་གཞི་རྩ་རེད། རེད་བ། རླུང་བད་ཀན་མཁྲིས་པ་གསུམ་དེ་གཞི་རྩ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། རེད་བ། རླུང་ལ་ནད་སྨན་ཡོད་རེད་དེ། ཨ་གར་35་ཟེར་དང་ཨ་གར་8་པ་ཟེར་དེ་ཡོད་རེད། ཁྱོད་རང་ཨ་གར་35་དང་ཨ་གར་8་པ་གཉིས་ཀ་ལ་ཁྱད་པར་ག་རེ་ཡོད་རེད། དེ་ལབ་ལ་ད། ཨ་གར་8་པ་དང་ཨ་གར་35་དེ་ཕྱི་རྒྱལ་མིང་ལ་MG་ཟེར། རེད་བ། མི་ལི་གྲམ། མི་ལི་གྲམ་གྱི་ཁྱད་པར་འགྲོ་རེད། གཅིག་ལ་ཨ་གར་8་པ་ཨང་ཀི་8་སྤྲད་འདུག་གཅིག་ལ་ཨ་གར་35་སྤྲད་འདུག་དེ་སྨན་རྩིས་ཁང་ག་རེ་ཅིག་སྤྲད་རེད། ཨ་གར་8་པ་ཟེར་དུས་ཀྱི་ཨང་ཀི་8་འདུག་བ། ནོ། དེ་ན་སྨན་སྣ་8་ཡོད་རེད། Oh, thank you very much. 35་ཟེར་དུས་ཀྱི་ནི་སྨན་སྣ་35་ཚུར་སྦྱོར་བ་བྱས་ཀྱང་བཟོས་བྱས་ཡོད་ནི་ཨ་གར་35་ལབ་རེད། གཅིག་སྙིང་གི་སྨན་རེད། དེ་35་དེ་དྲངས་ཡོད་པས། ཨ་གར་8་པ་ངས་དྲངས་དགོས། མ་མ། ཨ་གར་35་དེ་དྲངས་ཡོད་པས། མེད་ལགས་སོ། དང་པོ་དེ་ལགས་སོ། དང་པོ་ཁྱེད་རང་དེ་35་དེ་དྲངས་ཤོག་ད། ཨ་གར། ཨ་ནི་ངས་དྲངས་དགོས། མེད་ད་ལྟ་ང་དྲི་བ་དྲི་ཡས་མ། ཁྱེད་རང་ལན་གསུང་གི་ཡོད་རེད། ཡ་ཡ། ཁྱེད་རང་ཨ་གར་35་དེ་རྫས་35་ཡོད་རེད། 35་ingredients. ཡ་ཡ། ངས་ཚང་མ་ངས་ཞུ་ཐུབ་མ་རེད། ཡིན་ན་ངས་ཞུ་དགོས་ཡ། སྨན་གཞུང་ནས། ཨ་ག་རུ་ཏ་ཛ་ཏི་སྙིང་ཞུ་ཤ་ཅུ་གང་པོ་ཀ་རུ་ཏ་ཨ་རུ་ར་ཟེར་ལབ་རེད། ལྔ་བྱས། འདི་བརྒྱད་དེ་རྩ་བ་བྱས་ནས་ཨ་གར་8་པ་རེད། ཨ་གར་8་པའི་སྒང་ལ་ཡ་ཨ་ནི་ག་སོ་རེད། ནོར་བུ་བདུན་ཐང་། ནོར་བུ་བདུན་ཐང་ཟེར་ནས་སྨན་བདུན་ཡོད་རེད། རེད་བ། མ་ནུ་གླ་རྩི་ལ་སོགས་པ་ཅན་སྨན་བདུན་ཡོད་རེད། ཨ་ནི། མ་ནུ་ཀ་ཏ་ཀ་རི་ལ་ད་ཟེར་ཅན་བདུན་ཡོད་རེད། དེའི་སྒང་ལ་ཡ་སྨན་བཟང་པོ་དྲུག་ལ་སོགས་པ་བརྒྱབ་ནས་སྨན་35་ཆགས་རེད། ད་མི་འདུག་ཁྱེད་རང་སྨན་35་དེ་རེད། དེ་རེ་རེ་ལ་དྲངས་ཡ་མི་འདུག་ད་གཡུག་ཤོག་རེ་རེ་དྲངས་ད་མ་རེད། བྱས་ཙང་ངས་དེ་རིང་ཁྱེད་ཏག་ཏག་བཟོ་གི་དྲན་སོང་། མ་རེད་མ་རེད། རེད་ད་མེད། དེ་རིང་ངས་ཏག་ཏག་བཟོ་གི་དྲན་སོང་། རེད་ཁྱེད་ང་ཏག་ཏག་བཟོ་ཐུབ་ཀྱི་རེད། ཡིན་ན་ད་ལྟ་དེ་ལན་དེ་གསུང་གནང་ད་དེ་ཡག་པོ་འདུག་དགེ་བཤེས་དང་སྨན་པ་གཉིས་ཐུག་རོགས་ག་ག་དུ་རེ་ཡོད་མ་རེད་དེ། མ་རེད་ཁྱེད་མེད་དེ་ག་སོ་རེད། སེམས་དེ་ཡང་རླུང་ལ་བརྟེན་བསྡད་ཡོད་རེད་བ། རེད་དེ་ལ་རེད། སྨན་ཡོད་རེད། ད་དེ་བཤད་བ་ད་ངས་བཤད་དགོས་རེད་བ། ད་ལྟ་གསུངས་སོང་སྨན་ཡོད་མ་རེད། ཉན་ཡ་ཁྱོད་དྲི་བ་བཏང་ཤོག་ཁྱོད་སྒྲུང་བཤད་མ་ཡོང་། སྔགས་ཀྱི་གཞུང་ནས་བཤད་ཀྱི་ཡིན་ན་སེམས་ཀྱི་བཞོན་རྟ་དེ་རླུང་རེད་དེ་རེད། རླུང་ཕྲ་མོ། རླུང་དང་རྩ་གཉིས་དེ་རླུང་དང་སེམས་གཉིས་དེ་འཇུག་པ་གཅིག་ཏུ་འགྲོ་ཡོད་རེད། རླུང་སེམས་འཇུག་པ་གཅིག་ཏུ་རླུང་། བར་དོའི་སྐབས་སུ་རླུང་འདི་ཨ་ནི་སྐྱེ་བ་ལེན་དུས་སྒང་ལ་གཟུགས་ལུས་གྲུབ་བྱེད་ཀྱི་ཉེར་ལེན་རེད། བར་དོའི་སྐབས་སུ་སེམས་འདི་ལུས་གྲུབ་བྱེད་ཀྱི་ཉེར་ལེན་མ་རེད། བར་དོའི་སྐབས་ཀྱི་རླུང་ཕྲ་མོ་འདི་སྐྱེ་བ་ལེན་དུས་སྒང་ལ་ལུས་གྲུབ་བྱེད་ཀྱི་ཉེར་ལེན་རེད། Thank you. དེ་རེད་རོགས་པོ། རླུང་དང་འཇུག་པ་གཉིས་གཅིག་པ་རེད། ད་ཤོག Come on, man, come on. Let's come on, man. Yes, come on, man. Yes. ད་འགྲིག་རེད་དེ་ཡ། ད་བཤད་པ་རེད། Come on. ལགས་སོ། ཨ་ནི་དྲི་བ་གཞན་པ་ཡོད་ན། དྲི་བ་གཞན་པ་ཡོད་པས། དྲི་བ་གཞན་པ་ཕ་གི་འདུག་དྲི་བ་ཡོད་དགོས་རེད་པ། དྲི་བ་ཡོད་ན་དཔེ་ཡག་པོ་རེད་པ། ད་ལྟ་དགེ་བཤེས་གྲགས་པ་སྟོབས་རྒྱལ་ལགས་དང་ཀླུ་སྒྲུབ་དགེ་བའི་བཤེས་གཉེན་ལྷན་རྒྱས་ལ་འཚམས་འདྲི་དང་བཅས། ཨ་ནི་དགེ་བཤེས་ལགས་ལ་དྲི་བ་དང་པོ་དེ་ང་རང་ཚོ་ངོས་ནས་ཀྱི་ཆོས་ཐམས་ཅད་དེ་རྒྱུ་ལས་བྱུང་བ་རེད། ག་འདྲ་ཅིག་ལ་ཞུ་དགོས་རེད་བྱས། གཉིས་པ་དེ་ང་རང་ཚོ་ད་ལྟ་བོད་ཆོལ་ཁ་གསུམ་དེ་ཁྲག་གཅིག་པ་རེད་པས། གལ་སྲིད་ཁྲག་གཅིག་པ་ཡིན་པ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་རྣམ་པས་ཀྱི་ཐོག་ནས་ཁྱེད་རང་གི་ཐོག་ནས་ང་རང་ཚོ་ལ་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། དྲི་བ་གཅིག་དེ་ག་རེད། དྲི་བ་དང་པོ་དེ་འདི་རེད་ཤག་ང་ཚོ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་གྱི་འདུག་བ། དྲི་བ་གཉིས་པ་དེ། ད་འདི་རྗེས་དྲི་བ་གཉིས་པ་དེ་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་མི་རིགས་འདི་ཁྲག་གཅིག་རེད་ཟེར་གྱི་འདུག་བ། ཁྲག་གཅིག་པ་ཡིན་པ་ཡིན་ན་འདི་ཐོག་ལ་བཀའ་སློབ་ལམ་སྟོན་ཞིག་གནང་རོགས་གནང་ཟེར། འདི་རེད་བ། འདི་རེད་བ། ཨོ་འདི་རེད་ད་གང་བྱེད། ད་འདི་ད་ལས་སླ་འདུག་བོད་ས་ཡ་དྲུག་དེ་ང་རང་ཚོ་ཕ་མ་གཅིག་པ་རེད། ར། ཕ་སྲིན་པོ། ཕ་ཁྲི་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ། ཁོ་གཉིས་དེ་མ་ཚུགས་བྱས་ཨ་ནི་སྤུ་གུ་དྲུག་སྐྱེས་རེད། ཁོ་གཉིས་དེ་མ་ཚུགས་བྱས་བཙུན་མོ་བཙའ། ཨ་ནི་སྤུ་གུ་དྲུག་སྐྱེས་རེད། དེ་ག་རེད། ཁྲག་གཅིག་པ་མིན་ནི་ག་རེད། They are our biological parent. Scientifically, I would say they are the biological parent. So we all Tibetan should have the same blood trace, which is called the DNA, genetic DNA. དེ་འདྲ་བའི་ལོ་རྒྱུས་དེ་དྲང་པོ་མེད་ན་ཨ་ནི་ང་ཚོ་ཁྲག་གཅིག་པ་མ་རེད་ད། ལ། ད་ང་རང་ཚོ་ངོས་ནས་ཀྱི་ད་ལྟ་བར་དུ་ཁྲག་གཅིག་པ་ཡིན་ཟེར་ཅིག་ཞུ་གི་ཡོད་རེད། ཁྲག་གཅིག་པ་ཡིན་པ་ཡིན་ན་ང་རང་ཚོ་ངོས་ནས་ཀྱི་ག་འདྲས་ཅིག་ལ་མཐུན་སྒྲིལ་ཟེར་གྱི་རེད། ཚིག་ནང་ནས་མཐུན་སྒྲིལ་མཐུན་སྒྲིལ་མང་པོ་ཞུ་གི་ཡོད་རེད། དེ་ལས་ད་ང་རང་ཚོ་ནིའུ་ཡོག་ནང་ལོགས་ལ་རྙོག་དྲ་མང་པོ་ཞེ་དྲག་ཅིག་ཡོད་རེད། འོ་དེའི་ཐོག་ནས་ཀྱི་ཆོས་ཐོག་ནས་ཡིན་ན་རེད། མཐུན་སྒྲིལ་ཐོག་ནས་ཡིན་ན་དེ་འདྲས་ཅིག་གི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡིན། Thank you, thank you, thank you. Surely I would like to give you a very precise and very brief and very clear answer to your very pretty question, right? ད་དྲི་བ་དང་པོ་དེ་སེམས་རྣམས་ཐམས་ཅད་ཆོས་རྣམས་ཐམས་ཅད་སེམས་ལས་བྱུང་ཟེར་ཅིག་ལབ་རེད་བ། རྒྱུ་ལས་བྱུང་། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ཆོས་རྣམས། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་བཞིན་གཤེགས་པའི་ ཨ་ལས་ཆོས་རྣམས་ཀྱི་རྒྱུ་ལས་བྱུང་ཟེར་རེད། ཨ་ལས་ལས་རྒྱུ་ལས་བྱུང་ཟེར་ད། ད་ཆོས་རྣམས་ཟེར་དུས་ཆོས་ལ་ད་གཞུང་ཆེན་པོ་བཤད་ནས་རྟག་པ་དང་མི་རྟག་པ་གཉིས་ཡོད་རེད། ད་ཡང་མགོ་རྙོག་ཚ་རུ་འགྲོ་གི་རེད། Probably you may get a extra headache. Okay. ཆོས་རྣམས་ཟེར་དུས་ཆོས་ལ་རྟག་པ་དང་ཨ་ནི་རྟག་པ་མ་ཡིན་པ་འདུས་བྱས་དང་འདུས་མ་བྱས་གཉིས་ཡོད་རེད། འདུས་མ་བྱས་ཀྱི་ཆོས་དེ་ཡང་རྒྱུ་ལས་བྱུང་ཟེར་ཤེས་ཀྱི་ཡོད་མ་རེད་ད། དེ་ཡང་འདུས་བྱས་ཀྱི་ཆོས་ཟེར་དེ་ཨ་ནི་ང་རང་ཚོ་ད་གཅིག་བཤད་པ་ཡིན་ན་ཨ་ནི་དཔེར་ན་ད་འདུས་བྱས་ཟེར་དུས་སྤྱིར་བཏང་དེ་རྒྱུ་དང་རྐྱེན་ལས་བྱུང་བའི་དངོས་པོ་གཅིག་ལ་འདུས་བྱས་ལབ་ཀྱི་ཡོད་ད། ད་དེ་ཡང་གཞུང་ཆེན་མོ་གི་ཚིག་རེད་བ། ད་ཨིན་ཇི་ནང་ལ་བཤད་པའི་ཨིན་ཇི་མཁྱེན་གྱི་རེད་བ། ཨིན་ཇི་ནང་མཁྱེན་ན་རྒྱུ་དང་རྐྱེན་ལས་བྱུང་བའི་དངོས་པོ་དེ་ལ་ཨ་ནི་འདུས་བྱས། འདུས་བྱས་ཟེར་དེ་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད་ཟེར་ཡོད་རེད་བ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་དགོས་ག་རེ་ཟེར་ན་ཁོ་རྒྱུ་དང་རྐྱེན་ལས་བྱུང་ཡིན་ཙང་རྐྱེན་གྱི་སྟོབས་ཀྱིས་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད། དཔེར་ན་རླུང་གི་སྟོབས་ཀྱིས་དར་ལྕོག་དེ་ཨ་ནི་སྐད་ཅིག་སྐད་ཅིག་ལ་གཡོ་བ། Unpredictably ཁོ་གཡོ་གི་འདུག་བ། རླུང་རྒྱག་ཡོང་དུས་ག་དེ་རླུང་དེ་གིས་རྐྱེན་བྱས་ནས་དར་ལྕོག་དེ་འགུལ་ཡོད་རེད་བ། ད་ཆོས་རྣམས་ཐམས་ཅད་ཨ་ནི་རྒྱུ་ལས་བྱུང་ཟེར་དེ་དེ་དངོས་ཡོད་གནས་ཚུལ་རེད་དེ། Everything that comes into being due to the causes conditions. དཔེར་ན་ཨ་ཤོམ་ཅིག་བཏགས་པ་ཡིན་ན་ཨ་ཤོམ་དེ་ནམ་མཁའ་ནས་པེ་ར་ཤུཊ། དེ་ཞུ་བ་གི་ལ། མ་དེ་ནས་སོང་ཡང་འགྲིག་ས་རེད། འགྲིག་སོང་། དེ་ག་འགྲིག་འདུག་འགྲིག་འདུག་ཨོ་ཡ། ད་ལན་མདོར་བསྡུས་རྒྱག་གིན་ད། ཨ་ཅག་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དེ་དངོས་ཡོད་གནས་ཚུལ་རེད། དཔེར་ན། ཨ་ཤོམ་ཅིག་ཡིན་ན་ཡང་ཨ་ཤོམ་དེ་རྒྱུ་ལས་ཡོང་གི་རེད་མ་གཏོགས་དེ་རིང་སང་ཚན་རིག་པ་དེ་ཚོ། ད་མུ་གེ་སླེབས་ཀྱི་འདུག་ཚན་རིག་པ་དེ་ཚོ་གང་ལངས་ཤོག་རྒྱ་མཚོའི་འཁྲིས་ཀྱི་བྱེ་མ་གང་ལོག་ཨ་ཤོམ་བཟོས་ཤོག་ཟེར་ན་བཟོ་གི་མ་རེད་ཁོང་ཚོ། དེ་གིས་ག་རེ་ཤེས་ཀྱི་ཟེར་ན་ཨ་ནི་ཆོས་འདུས་བྱས་ཀྱི་དངོས་པོ་ཐམས་ཅད་རྒྱུ་ལས་ཡོང་གི་ཡོད་པ་དེ་ ཁོ་རང་རང་བཞིན་ལྷན་སྐྱེས་ཀྱི་རྒྱུ་དང་རྐྱེན་གྱི་འབྲེལ་བ་གྱིས་ཤེས་ཡོང་གི་རེད། The relationship between the cause and effect tells us that nothing comes into being in the absence of causes or conditions. དེ་འགྲིག་གི་འདུག་ད་བོད་རིགས་སྤུན་ཟླ་རེད་ཅིག་ཟེར་ཡ་ཅིག་རེད་དེ། ང་རང་ཚོ་ཁྲག་བོད་རིགས་སྤུན་ཟླ་ཁྲག་གཅིག་པ་ཡིན་ནའི་ད་མཐུན་ལམ་དགོས་ཟེར་ཏེ། དཔེར་ན་ཕ་མ་གཅིག་ལ་སྤུན་ཀྱག་སྤུ་གུ་གཉིས་ཡིན་ན་ཁོ་གཉིས་རྒྱ་འདྲེ་རྒྱག་འདུག་ཁོ་གཉིས་མཐུན་གྱི་མི་འདུག་བོད་མི་ས་ཡ་6་དེ་གང་ལ་མཐུན་ལམ་བྱེད་ཕར་བཞག་ནས་ཕ་མ་གཅིག་གི་སྤུ་གུ་གཉིས་དེ་རྒྱ་འདྲེ་རྒྱག་ནས་ས་ཁོད་དེ་རེད། ད་རྒྱ་འདྲེ་མ་རྒྱག་ཁྱེད་གཉིས་སྤུན་ཀྱག་རེད་ཟེར་ཏེ། ཕ་མ་གཅིག་གི་སྤུ་གུ་རེད། སྤུན་ཀྱག་རེད། ཤ་ཁྲག་གཅིག་པ་རེད་ཟེར་ཏེ་ག་རེ་ཧ་ལས་རྒྱུ་ཡོད་རེད། ཁོ་ངེད་ཀྱི་ཨའི་པེཌ་ཁྱེར་སོང་། དེ་ངའི་ཨའི་པེཌ་ཡིན། ངའི་ཨའི་པེཌ་ལ་ང་དཔེ་ཊིག་ཊོག་ལྟ་དགོས་འདུག་ཊིག་ཊོག་ལྟ་བཅུག་གི་མི་འདུག་ཤ་ཁྲག་གཅིག་པ་ག་རེ་ཧ་ལས་རྒྱུ་ཡོད་རེད། iPad is more important ཟེར་རྒྱ་འདྲེ་རྒྱག་ཤེས་རེད་ཁོ་གཉིས། དེ་ག་ནང་བཞིན་གྱི་བོད་མི་ས་ཡ་6་དེ། ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། ང་མདོ་སྟོད་ཡིན། མདོ་སྨད་ཡིན་ཟེར་འདི་ཨའི་པེཌ་ལས་གནད་འགག་ཆེ་བཟོས་བཞག་རེད་བ། ཨོ་ང་ཚོ་འདི་རྒྱ་མི་གིས་བོད་ཟ་ཡོང་དུས་སྒང་ལ་བོད་ཡོངས་རྫོགས་ཟ་རེད་མ་གཏོགས་ཨ་མདོ་ཟ་དབུས་གཙང་བཞག་དབུས་གཙང་ཟ་ཨ་མདོ་བཞག་ཡོད་མ་རེད་ད། དེའི་ཆ་ནས་ང་ཚོ་མཐུན་ལམ་བྱེད་དགོས་ཟེར་དེ་དེ་རེད། བོད་རྒྱ་ནག་གིས་བོད་དེ་རྡོག་རྡོག་གཅིག་ཡིན་པ་མཐོང་གི་ཡོད་རེད། ང་རང་ཚོ་བོད་པ་དེ་ཚོ་རྒྱ་ནག་བོད་དེ་ཁ་འཐོར་ཅིག་ཐོན་ཏེ་རྒྱ་འདྲེ་རྒྱག་གཞི་རྩ་མཐོང་གི་ཡོད་རེད། རྒྱ་ནག་ཞེ་ཐག་ཆོད་ནས་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་བྱས་པ་ཡིན་ན་ད་རྒྱ་ནག་གི་ཨེ་ཊམ་བམ་ད་ག་གེ་འཕེན་ས་མ་རེད་ཞིག་ཡོད་རེད་ཁོང་ཚོ། བྱས་ཙང་བོད་མི་དེ་ཚོ་མཐུན་ལམ་མི་ཡོང་བའི་ཆེད་དུ་དང་། རྒྱལ་བ་རིན་པོ་ཆེ་དང་བོད་མིའི་བར་ལ་འཐབ་འཁྲུག་བཏང་ཡས་དང་། བོད་མི་དང་བཙན་བྱོལ་བོད་མིའི་གཞུང་ལ་འཐབ་འཁྲུག་བཏང་ཡས་ཀྱི་ཁོ་ཚོས་ལས་འགུལ་མང་པོ་བརྩམས་པ་རེད། བརྩམས་ཀྱི་ཡོད་རེད། ལས་འགུལ་མང་པོ་བརྩམས་དགོས་དེ་རྒྱ་ནག་ལ་ཁེ་ཕན་ཡོད་པའི་ཐོག་ནས་བརྩམས་ཀྱི་ཡོད་རེད་མ་གཏོགས་བོད་ལ་ཁེ་ཕན་ཡོད་ཐོག་ནས་བརྩམས་ཀྱི་ཡོད་མ་རེད། བོད་མི་བཙན་བྱོལ་གཞུང་དེ་ལ་བོད་པ་གི་བོད་མི་བོད་མི་རིགས་ཀྱི་ཡིད་ཆེས་བརླག་པ་ཡིན་ན། ཨ་ནི་བོད་མི་བཙན་བྱོལ་གཞུང་དེ་ནུས་པ་མེད་པ་ཆགས་འགྲོ་ཡོད་ན། ནུས་པ་མེད་པ་ཆགས་པ་ཡིན་ན་ཁེ་ཕན་དེ་སུ་རག་གི་ཡོད་ཟེར་ན་རྒྱ་ནག་ལ་རག་གི་འགྲོ་གི་ཡོད་རེད། དེའི་ཆེད་དུ་དེ་འདྲས་ཀྱི་ལས་འགུལ་མང་པོ་བརྩམས་ཀྱི་ཡོད་རེད། ང་རང་ཚོ་གཟབ་གཟབ་བྱེད་དགོས་རེད་ཟེར་ཡིན་ཏོ། ཨོ་ལགས་སོ་རྒན་ལགས། ད་དེ་འདྲ་དྲི་བ་དེ་ནི་གཅིག་ཡོད་ས་དེ། ད་ལགས་ཡ་ཡ། དྲི་བ་ཐ་མ་དེ་ཡིན། ཡིན་ད། ད་དུས་ཚོད་ཡོད་ན་ད། དུས་ཚོད་ཡོད་ན་ད་ང་བས་དམག་ཆས་ཁོ་རང་གོན་སླེབས་ཚར་རོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། དངོས་གནས་དེང་དུས་ཀྱི་ག་རེ་ཟེར་བཀའ་མོལ་གནང་སྟངས་དཔེ་ཡག་པོ་ཐུགས་རྗེ་ཆེ་ལགས། ང་དྲི་ཡ་ག་རེ་ཟེར་ན་ཁྱེད་ཀྱི་ཚད་མ་མ་རེད། སེམས་ཁམས་རིག་པ། སེམས་ཁམས་རིག་པ་ཟེར་རེད། ད་སེམས་པ་སྤྱང་པོ་བཟོ་ཡ་སྦྱོང་བརྡར་བྱེད་ཡ་དེ་འདྲ་ཆགས་འདུག་དགོས་རེད་བ། དེ་ཡིན་དུས་བཟང་པོ། སེམས་ཁམས་རིག་པ་ག་རེ་ཟེར་མཁས་པ་ཞེ་པོ་ཆགས་པ་ཡིན་ན་གཞན་གྱི་དེ་ཁས་མི་ལེན་ལས་གནོད་སྐྱོན་ཡོད་ན་ཟེར་ཡ་ཡིན། གཞན་གྱིས་ཅིག་བཤད་པ་དང་དད་པ་ཡོད་པ་ག་རེ་ཟེར་ན་དུས་སང་ད་ང་ཚོ་མི་ཚང་མ་ག་རེ་ཟེར་གི་རེད། ང་ཚོ་མི་སྐྱ་འདྲ་པོ་ཡིན་ན་ད་ཅིག་བཤད་དགོས་རེད། ང་རང་གི་དེ་དྲང་པོ་ཡིན། བདེན་པ་ཡིན། ཆོས་ནི་ཡང་དག་པ་ཡིན་ལབ་དུས་དགོས་རེད་བ། ད་ང་ཚོ་གི་ཡང་མཚམས་མཚམས་ལུང་དྲངས་ནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུངས་ཡོད་པ་ཐལ་ཟེར་རེད། བཟང་པོ་ཚ་ཟེར་ལ་ཅི་རེད། ཚ་ཟེར་ཡ་དེར་ཁས་ལེན་མཁན་དེས་ཁག་པོ་རེད། དེ་ཡིན་གྱི་མ་རེད། ཕར་ཕྱོགས་གཅིག་ལ་གསུངས་ཡོད་རེད་ཟེར་ཚིག་འགྱུར་བ་བཏང་བཞག་དགོས་འདུག་བ། དེ་ཡིན་དུས་དེ་འདྲ་གི་སྐྱོན་གང་ཡོད་ན་ཟེར་ཡ་ཡིན། ད་ལྟ་གཞན་གྱི་ད་ག་རེ་ཟེར་གི་རེད་ཅེས། འདིར་ཁས་མི་ལེན་ལེ། རེད་རེད་རེད། མི་གཞན་པ་དེ་དྲང་པོ་ཅིག་བཤད། དྲང་པོ་དེ་ལ་ཡང་རྒྱུ་མཚན་ཡོད་ན་ཁས་ལེན་གི་རེད། དྲང་པོ་ཅིག་བཤད་རྒྱུ་མཚན་མེད་འདུག་ན་ཁས་ལེན་གི་དགོས་དོན་ཡོད་མ་རེད། ཟམ་གདོང་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་འདི་ལ་སྐད་ཆ་དྲང་པོ་ཡིན་མིན་བལྟ་དགོས་རེད། དྲང་པོ་ཡིན་ན་ཡང་དེ་ལ་རྒྱུ་མཚན་ཡང་དག་པ་འདུག་མི་འདུག་བལྟ་ཤོག་དྲང་པོ་ཡིན་རྒྱུ་མཚན་མེད་དེ་ངེས་ཡིན་ན་བདག་པོ་རྒྱག་དགོས་མ་རེད། དེ་བདག་པོ་རྒྱག་མི་དགོས་པ་དེ་ཟམ་གདོང་རིན་པོ་ཆེས་བཀའ་བློན་གནང་དུས་སྒང་ལ་ཨ་ནི་སྒྲིག་གཞི་བཟོས་པ་རེད་ད། རོ། དེ་ཡིན་སོང་ཙང་ཕར་ཕྱོགས་མི་དེ་གིས་སྐད་ཆ་དྲང་པོ་ཅིག་དང་མ་འོས་པ་ཅིག་བཤད་པ་ཡིན་ན། དེ་ལ་མི་དེ་ལ་རླུང་མ་ལངས་པའི་ཐོག་ནས་ཁོ་ལ་གདོང་ལེན་བྱེད་ཀྱི་ཡོད་རེད། ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་། ཉོན་མོངས་དང་ལྡན་ཐུབ་པ་མེད། ཉོན་མོངས་དང་ལྡན་གང་ཟག་མེད་ཟེར་ལ་རེད། ཕར་ཕྱོགས་མི་དེ་གིས་སྤྱོད་པ་ངན་པ་བཤད་པ་འདི་ཁོའི་སྤྱོད་པ་ངན་པ་དེ་ལ་གདོང་ལེན་བྱེད་དགོས་རེད། དེ་མི་དེ་ལ་བརྩེ་བ་བྱེད་དགོས་རེད། མི་དེ་དང་གང་ཟག་དེ་དང་གང་ཟག་དེའི་ཨེག་ཤན་གཉིས་དབྱེ་བ་ཕྱེ་དགོས་རེད། སྤྱོད་འཇུག་ནང་ལ་དེ་ག་རང་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ སྟོན་པ་བཅོམ་ལྡན་འདས་ཡིན་ན་ཡང་། ཕར་ཕྱོགས་མི་དེ་ཉོན་མོངས་དེ་ལ་དགྲ་ཁོ་རང་ལྟ་གི་རེད། ये मेरा दुश्मन है ཟེར་གི་རེད། ये मेरा दुश्मन है, ये रिश्तेदार नहीं है ལབ་གི་རེད་ད། རེད་བ། ཡིན་ན་ཡང་མི་དེ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ཡིན་སོང་ཙང་I love you ཟེར་གི་རེད། ཨོ་དེ་མ་རེད། ཨོ་དེ་རེད་ད། དེ་ཏག་ཏག་རེད་དེ་རེད། མི་དེ་ལ་ཁོང་ཁྲོ་མ་ལངས། ཁོས་སྐད་ཆ་བཤད་པ་དེར་ཁོང་ཁྲོ་ལངས་བཞག་ན་ཏག་ཏག་རེད་དེ་རེད། དེ་I love you ཟེར་དགོས་གང་ཟེར། ཨ་རིའི་མི་དེ་ཀྱི་རྩ་བའི་ཁོ་རང་སྐད་ཆ་བཤད་དེ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ཐོག་བཤད་རེད་དེ། ད་ཁོ་བཤད་སྟངས་དེ་ནོར་ཡིན་ན། ང་རང་གོ་སྟངས་དེ་ནོར་ཡིན་ན། དེ་གཅིག་ནི་ནོར་ཤག་ཡིན་ན་ཡང་ཡིན་དེ་གདོང་ལེན་ཅིག་མ་བྱས་ན། ཁོ་ཡང་བསྐྱར་སང་ཉིན་ཡང་སྐད་ཆ་དེ་རང་བཤད་ཀྱི་ཡིན་ན། ཁོ་ངན་པ་ལམ་ཤོར་ཆགས་འགྲོ་གི་རེད། རི་པིཊ་ཆགས་འགྲོ་གི་རེད། རི་པི་ཊི་ཤན་བྱེད་ཀྱི་རེད། ཁོ་ཨེ་ཌིག་ཤན་ཆགས་འགྲོ་གི་རེད། ཁོ་བེཌ་བི་ཧེ་ཝི་ཡར་ཆགས་འགྲོ་གི་རེད། བེཌ་བི་ཧེ་ཝི་ཡར་སྤྱོད་པ་ངན་པ་ཆགས་པ་ཡིན་ན། མ་འོངས་ཁོ་རང་སྙིང་རྗེ། སྤྱི་ཚོགས་ནང་ལ་མཐུན་ལམ་ཡོང་གི་མ་རེད། པར་ཊི་བཏང་ས་ལ་ཡོང་བཅུག་གི་མ་རེད། ཨ་ནི་རོ་ད་ང་ཚོ་དེ་ཡོད་བ། ཨ་རིཤ་བར་ཟེར་ཡོད་བ་ངེས་མ། ཨ་རིཤ་བར་ནང་ཡོང་ནས་ཨ་ནི་བོད་པ་དེ་ཚོ་ཆང་འཐུང་སྐྱ་འབྲས་བརྒྱབ་ནས་རྗེས་མ་ཨ་རིཤ་བར་ནང་བོད་པ་ཚོ་ཡོང་ཡ་མེད་བཟོ་བཞག་རེད། ཡིན་པ་ཡིན་པ། བོད་པ་དེ་ཚོ་དེ་མེག་སི་ཀན་དེ་ཚོ་དེ་སྐད་ཅིག་སྐད་ཅིག་དེ་རེད་བ། སྐད་ཅིག་ཨའི་ཌི་གཡར་རོགས་གྱིས། ཨ་ནི་མེག་སི་ཀན་ཡིན་མདོག་མདོག་ཅིག་འཛུལ་འགྲོ་བ་ཅིག་རེད། ཨ་རིཤ་བར། ང་ཐེངས་མ་ཅིག་འགྲོ་མྱོང་། དྲང་པོ་བཤད་རོགས། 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 ཡང་བཏུང་བའི་མ་རེད་ད་ངས། ཨ་རིཤ་བཏུང་བའི་མ་རེད། ཨ་ནི་དཔེ་འཚང་ཁ་ཤུགས་དོ། འཚང་ཁ་རྐྱང་འགྲང་རྐྱང་ཁ་ཤས་དེར་ཁབ་བཙུགས་ནས། འདི་ཨ་རིཤ་བར་ཟེར་འདུག་སའུཐ་ཀེ་རོ་ལའི་ན་སྐད་གྲགས་ཡོད་རེད། ཨ་རིཤ་བར་ཟེར་འདི། ཨོ་དེ་རེད། བྱས་ཙང་ད་ངས་དྲང་པོ་དྲང་གཞག་ཞུས་ན་རེད་བ། ང་རང་ཚོ་གི་ཨ་ནི་གོམས་གཤིས་ཐད་ནས་མི་དེ་ལ་མི་དེ་གི་བྱ་བ་ངན་པ་བྱེད་པ་དེ་རླུང་མ་ལངས། མི་དེ་ལ་རླུང་ཤ་ལངས་གི་ཡོད་རང་ཚོ། རེད་བ། སངས་རྒྱས་ཀྱིས་དེ་མ་ལངས། དེ་བྱེད་ཀྱི་ཡོད་མ་རེད། དེ་དཔེ་ནོར་འཁྲུལ་རེད། མི་དེ་གི་ཨ་ནི་སེམས་ཁམས་རིག་པའི་ཐོག་ནས་མཁས་པ་བྱས་པ་ཡིན་ན་ཡང་མི་དེ་གིས་གང་བྱས་པ་དེ་ལ་བརྟག་ཞིབ་ཡག་པོ་བྱེད་ཐུབ་རེད། བརྟག་ཞིབ། ཁོང་ཁྲོ་ལངས་སོང་ན་མི་དེ་ག་རེ་ཟེར་ན། རྣམ་དཔྱོད་དེ་གཏོར་བཤིག་གི་རེད། དབུ་མ་འཇུག་པ་ནང་ཡོད་དེ། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད། ཨོ། ཤེས་པའི་རྣམ་རྟོག་འཕྲོག་བྱེད་ཅིང་ཨ་ནི་དྲན་པ་དང་ཤེས་བཞིན་གཉིས་གཏོར། ཚུལ་བཞིན་ཚུལ་མིན་ཤེས་པའི་ལས་ཀ་ཡག་ངན་བྱས་བྱོས་རོགས། དེ་བྱེད་ཐུབ་ཀྱི་མ་རེད། ཨོ་བྱེད་ཐུབ་མ་དེ་བྱེད་ཀྱི་མེན་ཊལ་ཕེ་ཀལ་ཊི་བྱེད་རོགས། Sense of discernment. ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། ཨ་ནི། མི་བཟོད་པ་ནི། མི་བཟོད་པ་ནི། དེ་དཔེ་ཆ་དེ་དེ་ཡོད་མ་རེད། དབུ་མ་འཇུག་པ་ན་ཡོད། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ནི། ཁོང་ཁྲོ་ལངས་པ་ཡིན་ན་ཟེར་ད་རེད་བ། ཁོང་ཁྲོ་ལངས་པ་ཡིན་ན་ནམ་རྒྱུན་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་གྱི་བློ་གི་དཔྱད་པ་བྱེད་ཀྱི་ནུས་པ་དེ་བརླག་འགྲོ་གི་རེད་ཟེར་རེད། ཨ་ནི་མདོག་སྡུག་ཅག་མཐོང་གི་རེད། རླུང་ལངས་སོང་ན་མི་དེ་མདོག་ཡག་པོ་ཆགས་ཀྱི་འདུག་མི་དེ་མདོག་ཉེས་ཆགས་ཀྱི་འདུག་དེ་ལབ་དེ་གཅིག་ལབ་དེ་ཡ་གིན་ལབ་ད། རླུང་ལངས་སོང་ན་མི་དེ་མདོག་ཉེས་འདྲ་ཆགས་ཡོང་གི་རེད། གདོང་པ་དེ་རྣམ་འགྱུར་དེ་སྐྱོ་བོ་ར་ཅན། ནམ་རྒྱུན་པའི་བུ་མོ་མཛེས་མ་ཞེ་པོ་ཅིག་ཡིན་ན་རླུང་ལངས་ཚར་དུས་སྒང་ལ་མཛེས་མ་དེ་བརླག་འགྲོ་གི་རེད། དེ་ང་རང་ཉམས་མྱོང་བཤད་ད། ང་1980ནས་པའི་ཡུ་རོབ་ནས་རྩ་བའི་ང་1980དུ་བ་ལ། University of Vienna ཟེར་གྱི་ཡོད་རེད། དེ་དང་ལ་ཨ་ནི་བོད་ཀྱི་ལྟ་གྲུབ་དང་ཧིན་དུ་གི་ལྟ་གྲུབ་དེ་ཁྲིད་ནས་ལོ་ལྔ་དང་ཕྱེད་ཀ་བསྡད་པ་ཡིན། དེ་སྔོན་དུ་ལ་ཨ་ནི་ཤར་རྩེ་གྲྭ་ཚང་གི་སྐུ་ཞབས་ཨ་མཆོག་རིན་པོ་ཆེ་ཟེར་གྱི་ཡོད་རེད། དེ་གནང་རེད། ཨ་ནི་ཨ་མཆོག་རིན་པོ་ཆེ་བོད་གཞུང་གི་དཔེ་མཛོད་ཀྱི་དབུ་འཛིན་བྱས་ནས་ཕར་ཕེབས་པ་རེད། དེའི་རྗེས་ལ་ང་ཕེབས་སློབ་སྟོན་བྱས་པ་རེད། དེ་དུས་སྒང་ལ་དེ་University of Austria Vienna ཟེར་དེ་ལ་Japanese བུ་མོ་མཛེས་མ་ཞེ་པོ་དེ་འདྲ་ཡོད་རེད། དེང་སང་ང་རང་བསམ་བཏང་ར། སྟབས་ཡག་ཤག་ད་ལྟ་གྲྭ་པ་བསྡད་ཤག་ཁྱད་མཚར་ག་འདྲས་བསྡད་ཡིན་ན་མ་གཏོགས་ད། བུ་མོ་ཐུགས་དམ་ལྟར་ན་ད་དཀོན་མཆོག་གསུམ་ལར་རྒན་བསྡད་ས་མ་རེད་དྲན་པ་དེ་རེད་དེ། ཡིན་ཡང་སེམས་ཁམས་རིག་པས་བསྐྱབས་དོ། སེམས་ཁམས་རིག་པས་བཀྱག་ཤག་ཨ་ལ་ཟེར་གི་ལ། ད་ཕལ་ཆེར་མཇུག་བསྡོམས་འདི་ནས་རོགས་ཞིག་ཟེར་གི་ལ། ཐུགས་རྗེ་གནང་། དེ་དྲི་བ། ཨ་ནི། ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དཔེ་མི་སྲིད་ད། དྲི་བ་དྲིས་ལན་ནང་ཆོས་བགྲོ་གླེང་འཁྲུག་པོ་བྱུང་སོང་། ཨ་ནི་སྙིང་ཐག་པ་ནས་རྒན་ལགས་བཀའ་དྲིན་ཆེ། ཨ་ནི་དྲི་བ་བཏང་གནང་མཁན་རྣམ་པ་ཚོ་ཚང་མ་ལོ་དཔེ་མི་སྲིད་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རུང་ཡང་ཉི་མ་སང་ཉིན་ནས་སྨོན་ལམ་ཉི་མ་གཅིག་གཉིས་རིང་ག་ལ་ཡང་ང་ཚོ་ནང་ཆོས་བགྲོ་གླེང་བརྗོད་གཞི་མི་འདྲ་ཐོག་འདི་འདྲ་ཡོང་གི་རེད་བ། ཨ་ནི་རྣམ་པ་ཚོས་འདི་གར་དོ་སྣང་གནང་རོགས་གནང་། ཡང་དྲི་བ་གསར་པ་དེ་འདྲ་ཡང་ཅིག་ཉི་མ་རྟག་པར་མི་གཅིག་མ་ཡིན་པ་ཞིག་མི་འགའ་ཤས་འགའ་ཤས་སྤོས་བྱས་ནས་དྲི་བ་ལོགས་ཀ་ལོགས་ཀ་ཡོད་ན་ཡག་པོ་འདུག་བ། མི་གཅིག་གིས་དྲི་བ་རྟག་པར་རེ་བཏང་བསྡད་ན་ཡང་ཁོ་ལོགས་ཀ་ལོགས་ཀ་ཆགས་ཀྱི་རེད་བ། འོ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་ཚང་མ་ལ།